Welcome back to Taylor Channel. དེ་རིང་རེས་གཟའ་ཉི་མ། སྤྱི་ཟླ་6་པའི་ཏ་རིག་29། ཨ་ནི་སྤྱི་ཟླ་2་པའི་ཐོག་ལ་ཨ་ནི་ང་ཚོ་མེ་ཌི་སིན་ནང་བཞུགས་པའི་རྒན་རྒྱ་མཚོ་ལགས་ཀྱིས་དེབ་ཅིག་རྩོམ་ཡག་རེད། ཨ་ནི་ཁོ་རང་གི་མི་ཚེ་ལོ་རྒྱུས་སྐོར་ལ། ཨ་ནི་འདི་གི་དེབ་འདི་དབུ་འབྱེད་གནང་ཡག་བྱ། སྤྱི་ཟླ་2་པའི་ཐོག་ལ་ཨ་ནི་འོང་འདི་འགྲོ་གི་ཡོད། ཨ་ནི་མི་མང་ཚོ་ངས་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཞུ་མཇལ་ཡོང་། ངའི་བླ་མ་འོ། དགུང་ལོ་ལ་90། དགུང་ལོ་90་དགུང་གི་ཉི་མ་འདྲ་ཡེ། དགུང་ཉི་མ་འོ། ད་དུང་ལ་དྲོད་ཀྱིས་དྲོད་ཀྱིས་ཡར་ལ་ཁྱབ་ཡོད། དེ་ནི་འཛམ་གླིང་ཡོངས་ཀྱི་བདེ་སྐྱིད། འཛམ་གླིང་ཡོངས་ཀྱི་བདེ་སྐྱིད་རེད། དེ་ནི་འཛམ་གླིང་ཡོངས་ཀྱི་བདེ་སྐྱིད། འཛམ་གླིང་ཡོངས་ཀྱི་བདེ་སྐྱིད་རེད། བཀྲ་ཤིས་བདེ་ལེགས་ཇོ་ལགས། རྒྱ་མཚོ་ལགས། ཨ་ནི་དེ་རིང་ཇོ་ལགས་ཀྱི་དེབ་ཀྱི་དབུ་འབྱེད་ལ་ཨ་ནི་མེ་ཌི་སིན་སྤྱི་ཁང་ནང་ཕེབས་ཡོད་རེད། ཨ་ནི་དེ་གི་ཞོར་ལ་ཨ་ནི་ང་ལ་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དྲི་བ་དང་པོ་དེ་ཨ་ནི་ཇོ་ལགས་ཀྱིས་ཨ་ནི་དེབ་བྲིས་དགོས་ཡ་གི་དམིགས་ཡུལ་དེ་གཙོ་བོ་དེ་ག་རེ་བསྟེན་ནས་ན། ཨ་ནི་དེབ་བྲིས་དུས་དཀའ་ངལ་ག་རེ་བྱུང་ཡོད་ན་ཨ་ནི་ཅིག་ང་ལ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ཚེ་ཕུན་ཚོགས་ལགས། ཨ་ནི་ད་རིང་ངའི་དེབ་དེ་གི་ད་ག་རེ་ཟེར་རེད། སྒོ་འབྱེད་ཟེར་དགོས་རེད། ད་འདིའི་ནང་དོན་དེ་ག་དེ་ཅིག་འགྲེལ་བཤད་རྒྱག་ཡ་གི་ད་གོ་སྐབས་ལ་ཞུ་བྱེད་འདུག་སེ་ཡིན། ཨ་ནི་དེབ་དེ་ད་དམིགས་ཡུལ་དེ་གཙོ་བོ་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་དེབ་བྲིས་མཁན་མང་པོ་ཡོད་རེད། ད་ཡིན་ནའི་གི་ང་རང་ཚོ་མི་དཀྱུས་མ་ཅིག་ག་རེ་ཟེར་རེད། ད་བོད་ནས་ད་རྒྱ་མི་ལ་བཙན་འཛུལ་བྱས་པ་ནས་རྗེས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཚུར་བཙན་བྱོལ་ལ་ཕེབས་པའི་རྗེས་ལ་ང་ཚོ་བོད་མི་མང་པོ་ཞིག་ཨ་ནི་བཙན་བྱོལ་ལ་འབྱོར་བ་རེད། ཨ་ནི་འདི་འདྲའི་སྐོར་ལ་ཡང་ང་རང་ཚོ་མི་དཀྱུས་མ་གི་ཅིག་ནམ་རྒྱུན་ག་རེ་བྱུང་བ་དང་དཀའ་ངལ་བྱུང་བ་འདྲ་པོ་དང་ད་ཅིག་འཚོ་བ་སྐྱེལ་སྟངས་རེད། འདི་འདྲའི་ཐོག་ལ་ཡང་བྲིས་མཁན་ཏོག་ཙམ་དཀོན་པོ་འདྲ་པོ་ཞིག་འདུག་བྱས་ད་ལྟ་ངའི་དེབ་འདི་ནང་ལ་ཡང་ཨ་ནི་སོ་སོའི་མི་ཚེ་ལ་འབྲེལ་བ་ཆགས་པ་བྱས་བྱས། ང་ཚོ་བོད་ནས་ག་འདྲས་སླེབས་པ་རེད། ཨ་ནི་བཙན་བྱོལ་ནང་ལ་ཡང་ད་དཀའ་ངལ་འདྲ་པོ་ག་འདྲས་ག་འདྲས་བྱུང་བ་རེད། ཨ་ནི་ང་ཚོ་མི་རབས་རྒན་པ་ཚོ་ད་ང་ཡང་ད་རྗེས་ལ་མི་རབས་རྒན་པ་དེ་ད་ཐོང་རྗེས་མ་དེ་རྗེས་ལ་ཅིག་ཚུད་དགོས་རེད། འོ་འདི་ཚོ་ཨ་ནི་དཀའ་ལས་ད་ག་འདྲས་དཀའ་ལས་འདྲ་པོ་ག་འདྲས་ག་འདྲས་བརྒྱབ་པ་རེད། འོ་གདོང་ལེན་ག་འདྲས་བྱས་པ་རེད། དེ་འདྲའི་སྐོར་དེ་ག་དེ་ད་མི་རབས་གཞོན་པ་ཚོ་གིས་ཤེས་ན་ཡག་པོ་འདུག་བསམ་གྱི་འདུག་ལ། ཨ་ནི་འདི་ཨ་ནི་ཡང་ཅིག་གི་ད་ཅིག་མཁས་པ་འདྲ་པོ་ད་ཡང་འདི་འདྲས་ཀྱི་མ་ཡིན་པ་ཞིག་བྱས། སོ་སོ་མྱོང་བསྡད་མཁན་མི་དཀྱུས་མ་ཅིག་གིས་ད་འདི་འདྲས་བྲིས་ཐུབ་པ་ཡིན་ན། ཨ་ནི་དེ་ཡང་ཨིན་ཇི་ནང་ལ་ཡང་འབྲི་རྒྱུ་ཏོག་ཙམ་དཀོན་པོ་འདྲ་པོ་ཅིག་རེད་ཤག་བྱས་ན་ད་ད་རེས་དེབ་འདི་ཨིན་ཇི་ནང་ལ་མར་བྲིས། ད་ངས་ད་བྲིས་ཡ་ག་ཚོད་དམིགས་ཡུལ་གཙོ་བོ་དེ་ད་ང་རང་ཚོ་གི་ལོ་རྒྱུས་དེ་བཙན་བྱོལ་ནང་གི་ལོ་རྒྱུས་དེ་གའི་མི་རབས་གཞོན་པ་དེ་གའི་ལ་ཕར་རྩིས་སྤྲད་ཡ་འདྲ་པོ་ཞིག་ཡོང་འདུག་ཟིན། ད་དེ་ནས་འདི་ག་རེ་ཟེར་རེད། དཀའ་ངལ་དམིགས་བསལ་ད་ག་གེ་འཕྲད་མ་སོང་དེབ་དེ། ད་ངས་དེབ་དེ་དེ་ལོ་མང་པོ་ཞེ་པོ་ཅིག་སྔོན་ནས་འཆར་གཞི་བསྒྲིགས་བྱས་འདི་བྱས་པ་རེད། ཨ་ནི་ག་ལེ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 ་བྱས། ཨ་ནི་དེ་ནས་ཅིག་གི་རིམ་པ་འདྲ་པོ་ཅིག་གི་ཅིག་ཐ་མ་རྒན་ཡོལ་ཕྱིན་པའི་རྗེས་ལ་ཡང་ཨ་ནི་ངས་དེབ་དེ་ཡང་ཨ་ནི་ཤུགས་འདྲ་པོ་བརྒྱབ་བྱས། ཨ་ནི་ད་ད་ལྟའི་ཆ་ལ་ཡང་འདུག་ཚར་བ་འདྲ་པོ་ཞིག་རེད། ལགས། ད་ངས་དྲི་བ་དང་པོ་ཅིག་བཏང་ཡ་བྱས། དང་པོ་དེ་ཇོ་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ཨོ་རེད། ད་ངའི་མིང་ད་ལྟ་ཚེ་ཕུན་ཚོགས་ལགས་ མཁྱེན་གྱི་མི་རེད། སྐལ་བཟང་རྒྱ་མཚོ་བྱས། ངའི་ནང་མི་མིང་ལ་ཡ་ཀུན་ནོར་ཟེར་ལབ་བསྡད་ཀྱི་ཡོད་རེད། བྱས་ནས་ནི་ང་བོད་ལ་ཡ་ད་ལྟ་གཙང་གམ་པ་ཟེར་དེ་སྐྱེས། དེ་ནས་ད་རྒྱ་གར་བོད་ལ་སྐྱེས། ནི་རྒྱ་གར་ལ་ཡ་འཚར་ལོངས་བྱས། སློབ་སྦྱོང་བྱས། དེ་ནས་ཨ་མི་རི་ཀ་འདུག་སེ་སླེབས། བྱས་བྱས་ད་འདི་འདྲ་ཟེར་ད་ཅིག་ང་རང་ཚོ་ག་རེ་ཟེར་རེད། ད་རྒྱལ་ཁབ་འདྲ་པོ་ཡིན་པ་ཡིན་ན་གསུམ་ཙམ་ལ་ཡ་ད་མི་ཚེ་འདྲ་པོ་ཞིག་མར་སླེབས་པ་བྱས་བྱས་འོ་འདི་འདྲ་བྱེད་མཁན་བྱས། ད་ད་ལྟའི་ཆ་ལ་ཡ་ང་ད་རྒས་ཡོལ་ཕྱིན་བྱས་འདུག་སེ་བསྡད་ཡིན། ལགས། ཨ་ནི་ཇོ་ལགས་ཀྱིས་ཨ་ནི་དཔེ་ང་ཚོ་ཕྱི་རྒྱལ་ལ་དཔེ་མི་སྲིད་ཀྱང་མེ་ཌི་སིན་སློབ་ཕྲུག་སློབ་གྲྭ་ལ་ཞུགས་གནང་ཡོད་རེད། ལོ་ན་20་ལྷག་མེད་གནང་ཡོད་རེད། ག་རེ་དགེ་རྒན་དང་ག་རེ་ཡིན་ན་ཐུགས་ངོ་བྱས་ནས། ད་ལྟ་དཔེ་བཞག་ན་ང་ཚོ་དེ་དཔེ་མཛོད་ཁང་དེ་འདྲ་ཡག་པོ་ཞིག་བཟོས་གནང་ཡོད་རེད། འདི་དམིགས་ཡུལ་རྒྱུ་མཚན་ག་ཡིན་ན། དཔེ་མཛོད། ད་དཔེ་མཛོད་ཁང་དེ་འདི་འདྲ་རེད། ང་སློབ་གྲྭ་ད་ལྟ་མེ་ཌི་སིན་པབ་ལིག་སི་ཀུལ་སློབ་གྲྭ་ནང་ལ་ཡ་ད་ལས་ཀ་བྱས་ཡོད་རེད། ལོ་21་ལས་ཀ་བྱས་ཡོད་རེད། འོ་དེའི་སྐབས་ལ་ཡ་ད་ང་ཚོའི་ད་ངའི་ལས་གནས་འདྲ་པོ་དེ་ད་ཨིན་ཇི་ནང་ལ་ཡ་Tibetan Bilingual Specialist བྱས་བྱས་རྩ་བའི་ང་ཚོའི་བོད་པའི་ཕྲུ་གུ་ཚོར་རོགས་པ་བྱས་ཡ་འདི་འདྲ་རེད། ང་འཛིན་གྲྭ་ནང་ལ་འགྲོ་དགོས་རེད། འདི་འདྲའི་སྐབས་ལ་ཡང་རྒྱ་མི་ཕྲུ་གུ་འདི་འདྲ་མང་པོ་ཡོང་གི་རེད་ད། ངས་ད་བོད་པ་དང་རྒྱ་མི་ཚང་མ་ལ་དབྱེ་བ་མེད་པ་བྱས་རོགས་པ་བྱས་པའི་སྐབས་ལ་ཡང་ཨ་ནི་ད་ཐེངས་ཁ་ཤས་ཤིག་རྒྱ་མི་ཕྲུ་གུ་འདི་ཚོ་ང་མཉམ་དུ་ད་ཡི་གེ་སྦྱངས་པའི་སྐབས་འདི་འདྲ་ད། ཁོ་ཚོ་ཁྱེད་རང་ག་ནས་ཡིན་པ་ལ་ང་བོད་ནས་རེད་ཡིན་ལབ་དུས་ཙམ་ནས། Oh, Tibet is part of China ལབ་རེད་བ། ཨ་ནི་བོད་པས་ཁྲག་འཐུང་གི་རེད། བོད་པས་མི་པགས་པ་བཤུ་གི་རེད་ཟེར་ར་བ་དེ། ཡང་ཁ་ཤས་ཀྱིས་ཨ་ནི་བོད་པ་དེ་ཚོ་ངོ་ཚ་ཡ་ཡོད་མ་རེད། སྔོན་མ་བོད་ལ་ཁྱབ་ཁུ་ཅི་ཡོད་མ་རེད། ད་རྒྱ་མི་ལབ་ནས་དཔེ་ཁོ་ཡར་རྒྱས་ཞེ་པོ་བཏང་རེད། ད་དུང་ངོ་ཚ་ཡ་མེད་པ་བྱས་བྱས་Free Tibet བྱས་བྱས་འདི་འདྲ་ལབ་བསྡད་ཀྱི་འདུག་འདི་འདྲ་གི་ལབ་མྱོང་། བྱས་ནས་ཐེངས་གཅིག་ནང་ཡང་བོད་པའི་ཕྲུ་གུ་ཅིག་ལ་དཔེ་མཛོད་ཅིག་ནང་ལ་ང་ཚོ་སློབ་གྲྭའི་དཔེ་མཛོད་ཁང་ནང་ལས་ཀ་བྱེད་པའི་སྐབས་ལ་ཡང་ངས་དེབ་ཅིག་མཐོང་སོང་། དེའི་དེབ་དེའི་མིང་ལ་ཡང་བསྟན་འཛིན་རྒྱ་མཚོ། The Dalai Lama ཟེར་ཞིག་འདུག་དེ་ངས་དེབ་དེ་མར་ཀློག་པའི་སྐབས་ལ་འབྲི་མཁན་དེ་ཀརལ་ཕྲེ་སི་ཟེར་གྱིས་བྲིས་པ་རེད། དེ་ནང་ནོར་འཁྲུལ་དཔེ་མང་པོ་འདུག་བྱས་ངས་དེབ་དེ་འཁྱེར་བྱས་ད་ལྟ་དེ་ཧའི་སི་ཀུལ་དེའི་དཔེ་མཛོད་དོ་དམ་རྩར་ཕྱིན་བྱས་འདི་ནང་ལ་ནོར་འཁྲུལ་མང་པོ་འདུག་མར་འཐེན་རོགས་བྱེད་ལབ་པར་ཁོ་རང་འཐེན་རོགས་བྱས་མ་སོང་ཨ། འོ་དེ་འདྲའི་ངས་བསམ་བློ་འཁོར་དུས་ཙམ་ནས་ད་ང་རང་ཚོ་ཅིག་དགོས་འདུག་བསམ་འདྲ་པོ་ཞིག་དྲ་རྒྱའི་ནང་ལ་ཕྱིན་པ་ནི་མང་ཆེ་འདྲ་པོ་རྒྱ་མིས་བྲིས་པ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ། ང་རང་ཚོ་ག་དེ་འདྲའི་འདྲ་དཔེ་མཛོད་འདྲ་པོ་ཆུང་ཆུང་ཞིག་བྱུང་བ་ནི་དེ་དེབ་གང་བྱུང་མང་བྱུང་མ་ཡིན་བྱས་བྱས་ཅིག་དགོས་ངེས་ཅིག་དངོས་གནས་དྲང་གནས་ཁོ་རང་རྒྱལ་རབས་ལོ་རྒྱུས་ནང་ཆོས་ཀྱི་ད་གཏིང་རིང་པོ་ད་ག་གེ་མ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དེ་འདྲ་ཨ་ནི་དེ་འདྲའི་ང་རང་ཚོ་གི་ད་ག་རེ་ཟེར་བོད་པའི་སྐད་ཡིག་ལ་ཚོ་འོ་འདི་གས་ད་འདི་གས་དེ་གལ་ཆེན་པོ་འདུག་ཟེར་ནས་ཨ་ནི་དཔེ་མཛོད་དེ་དང་པོ་འགོ་བཙུགས་ཡ་དེ་ང་རང་ནང་ནས་དེབ་300་ཙམ་ཞིག་དེ་མར་བླུགས། ཨ་ནི་དེ་ནས་ག་ལེ་ག་ལེ་བྱས་བྱས་ཨ་ནི་ཞལ་འདེབས་སྤྲད་མཁན་དང་དེ་འདྲ་དེ་འདྲ་བྱས་བྱས་ཨ་འདུག་སེ་བཙུགས་པ་རེད། ལགས་ལགས། ཨ་ནི་ཇོ་ལགས་ད་ངའི་སྙིང་རྗེ་དེ་ཨ་ནི་གཞན་པ་གས་ཞུ་ཡིན་ན། ད་གཞན་དག་ད་ལྟ་སྤྱིར་བཏང་ཞུ་ཡ་ག་གེ་མེད། ད་ད་ལྟ་དེབ་དེ་གི་ངས་ངོ་སྤྲོད་བྱས་ཏེ་ཕ་གིར་འགོ་བཙུགས་དགོས་རེད་བ། ལགས། དེ་དུས་ཚོད་ནས་ང་མ་ཚང་མ་ཞིབ་ཕྲ་མ་འགྲེལ་བཤད་ཞུ་ཡ་ཡིན། ལགས་ལགས་ལགས། ལགས་སོ། ད་རང་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ངའི་བླ་མ་ཧོ། ཁོང་ལོ་ལ་90། ཁོང་ལོ་90་སེང་གེ་དཀར་མོ་འདྲ་ཡིན། སེང་གེ་དཀར་མོ་ད་དུང་ལ་ཡུ་རེ་ཡུ་རེ་ཡ་ལ་རྒྱས་ཡོད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་རིང་འདི་དམིགས་བསལ་རྒན་སྐལ་བཟང་རྒྱ་མཚོ་ལགས་སྐུ་ནོར། རྒན་སྐལ་བཟང་རྒྱ་མཚོ་ལགས་ཀྱི་ཕྱག་དེབ་ད་ལྟ་ཉེ་ཆར་གསར་པ་རེ་ཐོན་ཚར་རེད། དེའི་དབུ་འབྱེད་མཛད་སྒོར་ཕེབས་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་ཕྱག་དེབ་དབུ་འབྱེད་མཛད་སྒོའི་གི་ད་ལྟ་བོད་སྐད་ཐོག་ལ་འགྲེལ་བཤད་གནང་མཁན་རྒྱ་མཚོ་ལགས། ད་ལྟ་རྩོམ་པ་པོ་རྒན་རྒྱ་མཚོ་ལགས་ཁོ་རང་གིས་སྐྱོན་གྱི་རེད། ཨ་ནི་ཨིན་སྐད་ཀྱི་ཐོག་ལ་ད་ལྟ་མེ་ཌི་ལིན་ལགས་ཀྱིས་འགྲེལ་བཤད་གནང་གི་རེད། ངས་མང་པོ་དུས་ཚོད་མང་པོ་ཞུ་མི་དགོས་ཐོག་ནས་ང་ཚོ་དབུ་འབྱེད་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་མཛད་རིམ་དང་པོ་དེ་སྤྱི་ཁྱབ་སྤྱི་མཐུན་ཚོགས་པའི་ཝི་སི་ཀོན་སིན་བོད་མི་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒན་སྤྱི་ཁྱབ་དྲུང་པ་ལགས་ནས་ཨ་ནི་སྐར་མ་ལྔའི་གསུང་བཤད་ཅིག་གནང་རོགས་ཞུ་ཡིན། བཀྲ་ཤིས་བདེ་ལེགས་དང་། ཨ་ནི་དང་པོ་ཐུགས་རྗེ་ཞུ་ཡས་ཡིན། ད་ང་རང་ཚང་མས་མཁྱེན་གསལ་རེད། ཨ་ནི་རིག་རྩལ་པ་འདི་ང་རང་བོད་ནང་ལ་ཕྱིས་སུ་ག་ལ་ག་ཚོད་ཆགས་ཡོང་གི་ཡོད་རེད། ཨ་ནི་ཡག་པོ་འོ་ཙི་ད་འདིའི་ནང་ལོགས་ནས་རིག་རྩལ་པ་གཞོན་སྐྱེས་རེད། དམིགས་བསལ་གཞོན་སྐྱེས་ནང་ལོགས་ལ་ད་ཕྱིས་སུ་དཔེ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ནས་ང་རང་ཚོ་གི་ཨ་ནི་ག་འདྲས་ཡིན་པའི་ནས་རེད། དེ་ལས་ད་རིག་རྩལ་པ་དེ་ཚོ་ལ་རྒྱབ་སྐྱོར་ཞུ་དགོས་སྐོར་དང་། རྒྱབ་སྐྱོར་དེ་ད་ལྟ་ང་རང་ཚོ་གི་བཙན་བྱོལ་གཞུང་ལ་དཔེ་ཉུང་ཉུང་རེད། དམིགས་བསལ་ད་ད་ལྟ་དེབ་བྲིས་མཁན་རེད། རི་མོ་བྲིས་མཁན་རེད། དེ་ཚོ་ལ་དཔེ་མི་སྲིད་ཀྱི། སྐད་ཆེར་བཏང་། ཆེ་ཆེ། རི་མོ་བྲིས་མཁན་རེད། རིགས་དེ་དཔེ་མི་སྲིད་པའི་ཉུང་ཉུང་། འདི་ག་རེ་ཟེར་བ་ཡིན་ན། ཨ་ནི་དཔལ་འབྱོར་གྱི་དཀའ་ངལ་རེད། ནང་མིའི་རྒྱབ་སྐྱོར་རེད། དེ་འདྲའི་དཔེ་ཉུང་ཉུང་། ཡིན་ནའི་དཀའ་ངལ་གང་མང་པོ་འཕྲད་བསྡད་ཡོད་ནས་ང་རང་ཚང་མས་མཁྱེན་གསལ་རེད། ད་ལོ་10་ནང་ལོགས་ལ་བོད་པའི་གི་རིག་རྩལ་པ་དམིགས་བསལ་དེབ་བྲིས་མཁན་ག་ལ་གང་འཚམ་ཅིག་ཐོན་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ང་རང་ངོས་ནས་ཡིན་ནའི་རེད། ང་རང་ཚོ་གི་WTA གི་ལངས་ཕྱོགས་རོགས་ག་འདྲས་ཡིན་ལབ་ན། དེབ་བྲིས་མཁན་རེད། རིག་རྩལ་པ་ག་འདྲས་ཅིག་ཡིན་པ་ནས་དེ་ལ་ང་ཚོ་གི་རྒྱབ་སྐྱོར་ཞུ་ཡས། ཨ་ནི་ཁྱེད་རང་ཚོ་མཁྱེན་གསལ་རེད། སྔོན་མ་ནས་ཡིན་པ་ནས་ང་རང་ཚོ་གི་རྔན་པ་རོགས་དེ་འདྲས་ཕུལ་གི་ཡོད་རེད་བ། དེ་འདྲས་ལག་རྟགས་རོགས་དེ་འདྲས་ཞལ་པར་ཕུལ་མང་པོ་བྱས། དེབ་དེ་འདྲས་ཨ་ནི་ད་ལྟ་བྲིས་མཁན་དེ་འདྲས་ཀྱི་དེབ་དེ་ང་རང་ཚོ་གི་ཉོས། ཨ་ནི་ཕར་ལག་རྟགས་བྱས་ནས་སྤྲད་གི་ཡོད། ད་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་བ་ཡིན་ན། དེབ་དེའི་ནང་ལོགས་ལ་ནི་བོད་པའི་ལོ་རྒྱུས་ཡོད་རེད། ད་བོད་མི་གཅིག་གི་ལོ་རྒྱུས་ཡོད་རེད། བོད་མི་གཅིག་གི་ནང་གི་ལོ་རྒྱུས། བོད་མི་གཅིག་གི་ད་དཀའ་ལས་རྒྱབ་སྟངས། རྒྱལ་ཁབ་ཀྱི་ལོ་རྒྱུས། འོ་དེ་འདྲ་ཡིན་དུས་ང་ཚོའི་ལོ་རྒྱུས་དེ་ཨ་ནི་དེབ་ནང་ལོགས་ལ་གསལ་འདུག་གོ། ད་དེ་བོད་པ་གཅིག་གིས་བཤད་པ་དང་དབྱིན་ཇི་གཅིག་གིས་བཤད་པ་ལ་ཞེ་པོ་ཁྱད་པར་འདུག་གོ། ད་དེ་བོད་པ་གཅིག་གིས་དངོས་སུ་བཤད་དུས་དུས་ང་ཚོའི་འོ་དེ་གི་བཤད་རྒྱུ་དེ་ཡག་སྡུག་ག་འདྲས་ཤིག་ཡིན་མིན་ལ་མ་ལྟོས་པའི་ང་ཚོས་རྒྱབ་སྐྱོར་བྱེད་ཐབས་ཤེས་བྱེད་དགོས་རེད་བ། འདི་དེ་རིང་ཚོགས་ཡས་དེ་འདི་གི་དེ་འདྲའི་ལེ་ཚན་གཅིག་ཡིན་པ་རེད། དམིགས་བསལ་དེ་རིང་གི་རྩོམ་པ་པོ་དེབ་བྲིས་མཁན་དེ་ཨ་ནི་རྒན་རྒྱ་མཚོ་ལགས་ཆགས་བསྡད་རེད། དེ་རྒན་རྒྱ་མཚོ་ལགས་དེ་ས་གནས་དེ་ལ་ཕྱག་ལས་གནང་ནས་དེ་ད་ལོ་ཞེ་པོ་མང་པོ་འགྲོ་གི་རེད། ཨ་ནི་དེ་ང་རང་ཚོ་གི་སློབ་གྲྭའི་གི་འགན་འཛིན་འགན་བཞེས་བྱས། འགོ་བཙུགས་དུས་ནས་དེ་འདྲའི་འགན་བཞེས་བྱས་ཕྱག་ལས་མང་པོ་ཞེ་པོ་ཞིག་གནང་དུས། འོ་འདི་ལོ་རྒྱུས་དེ་རྒན་ལགས་ཁོ་རང་གི་འདི་ནང་ལོགས་ལ་My Tibetan Heritage and Journey in Exile ཟེར། ད་འདི་རྒན་རྒྱ་མཚོ་ལགས་ཀྱི་ལོ་རྒྱུས་དེ་འདི་ནང་ལོགས་ལ་དེ་ཨ་རི་སླེབས་རྒྱུ་གཅིག་པོ་མིན་པ་བྱས། ཕར་རྒྱ་གར་ལ་འཚར་ལོངས་ག་འདྲས་བྱུང་མ་བྱུང་ད་དེ་འདྲས་ད་ཁོ་རང་གི་ལོ་རྒྱུས་གང་ཚ་ཞུས་དུས་དཔེ་མི་སྲིད། ཨ་ནི་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་ཟེར་དགོས་རེད། དབྱིན་ཇི་ནང་ལོགས་ལ་original Tibetan དེ་ར་ད་ག་རེ་story ཅིག་ཆགས་འོང་དུས། ང་རང་སྒེར་ངོས་ནས་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་གལ་ཆེན་པོ་ཞིག་དེ་ང་རང་ཚོ་གི་ཉུང་མཐའ་ལ་Wisconsin Madison ནང་ལོགས་ལ་ར་ཤེས་ཐུབ་ཡས་ཞིག་དང་ཀློག་ཐུབ་ཡས་ཞིག་དང་། ཁོ་རང་རྒྱ་མཚོ་ལགས་ཀྱི་ལོ་རྒྱུས་དེ་ཤེས་ནས། མི་གཅིག་གི་མི་ཚེ་ནང་ལོགས་ག་ཚོད་དཀའ་ལས་ཡོད་པ་ཞིག་ཤེས་ཐུབ་ཡས་ཅིག་དེ་ང་རང་ཚོ་གི་དང་པོ་བྱས། དེའི་རྗེས་ལ་ཨ་ནི་ང་རང་ཚོ་གི་ནང་ལོགས་ནས་རྒྱ་མཚོ་ལགས་ལ་འདྲ་བོ་འདྲ་བོ་དེ་འདྲས་དེབ་བྲིས་མཁན་ག་འདྲས་ཞིག་ཡིན་པ་ནས། ཨར་ཊིསི་འདྲ་བོ་ཡིན་པ་ནས། དེ་ཚོ་ལ་དུས་རྒྱུན་དུ་བསྔགས་བརྗོད་བྱེད་ཡས་དང་བསྟོད་ར་བཏང་ཡས་དང་དེ་དཔེ་རྩ་ཆེན་པོ་རེད་བསམ་གྱི་ཡོད། ད་འདིའི་ནང་ལོགས་ནས་གཅིག་ག་འདྲས་རེད་ཟེར་ན། དེབ་བྲིས་མཁན་ཡིན་ནའི་རེད། རི་མོ་བྲིས་མཁན་ཡིན་ནའི། ཁོང་ཚོ་གིས་སོ་སོ་གི་མྱོང་ཚོར་བཤད་དགོས་རེད། སོ་སོའི་བསམ་ཚུལ་བཤད་དགོས་རེད། ཨ་ནི་དེ་ཚོ་ལ་ང་ཚོས་བསྔགས་བརྗོད་བྱེད་ཡས་དང་། ཡང་དེ་ལ་དམའ་འབེབས་བྱེད་བྱེད་དེ་ང་ལ་དགའ་ཡི་མི་འདུག་ང་དེ་དགའ་བོ་མེད། ང་ཕའི་དགའ་བོ་ཡོད་ཟེར་མིན་པ་བྱས། ཁོ་རང་གི་བསམ་ཚུལ་བཤད་རྒྱུ་དེ་ལ་ང་ཚོས་བསྟོད་ར་བཏང་། མི་གཞན་པ་གཉིས་པ་དེ་དེ་ཚོ་ལ་བསྟོད་ར་བཏང་པ་ཡིན་ན་དེབ་མང་པོ་ཞིག་ཐོན་ཐུབ་པ་ཡིན་ན། ང་རང་ཚོ་གི་མྱོང་ཚོར་དེ་དེབ་ནང་ལ་ཤར་འོང་དུས། དཔེ་མི་སྲིད་ཀྱི་རྗེས་མ་དེའི་ནང་ལ་གཞོན་སྐྱེས་མང་པོ་ཞིག་ད་ལྟ་ང་རང་ཚོ་གིས་མཐོང་བཞིན་པ་རེད། དམིགས་བསལ་རྒྱ་མཚོ་ལགས་དེ་ལོ་20་ལྷག་གི་སློབ་ཕྲུག་འགན་འཛིན་བྱས་ཡོད་དུས། ཕྲུ་གུ་མང་པོ་དང་འབྲེལ་བ་ཡོད་དུས་ཕྲུ་གུ་དེ་ཚོ་ལ་ཁ་སེམས་ཤུགས་འཕར་ཡས་ཤིག་དང་། རྒྱ་མཚོ་ལགས་ལོ་དེ་གང་སླེབས་ཚར་ནས་དེབ་བྲིས་པ་དེ་ང་ཚོ་གིས་ཡར་ལྟ་བྱེད་ཡས་ཤིག་མིག་དཔེ་ཞེ་པོ་ཞིག་ཆགས་དགོས། དེ་འདྲའི་ དེ་རིང་འདི་ད་ལྟ་book review བྱས་ནས་ང་ཚོ་མང་པོ་ཞིག་གིས་ཤུགས་རྒྱབ་བྱས་རྒྱ་མཚོ་ལགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་དེ་ང་ཚོ་ལ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མི་མང་ཡིན་ནའི་རེད། སློབ་ཕྲུག་ཡིན་པ་ནས་ང་ཚོ་ལ་མིག་ལྟ་ཡག་ལྟ་ཞིག་བྱེད་ས་ཞིག་ཆགས་ཀྱི་འདུག་ཅེ་ན་མཐའ་མ་རྒྱ་མཚོ་ལགས་ཁས་ལེན་ཨ་འོ་དེ་ལ་རྒྱ་མཚོ་ལགས་དང་རྒྱ་མཚོ་ལགས་ནང་མི་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་ད་རྒྱ་མཚོ་ལགས་ཁོ་རང་གི་ནང་མི་གི་དཔེ་ད་དུས་རྒྱུན་དུ་རོགས་རམ་བྱེད་ཙང་དེབ་ཅིག་བཏོན་ཐུབ་རོགས་འོ་དེ་ནང་མི་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་དེ་ཕེབས་མཁན་ཚང་མས་གི་དེ་ཕེབས་པ་དང་དེ་རིང་ལེ་ཚན་འདིར་རྒྱབ་སྐྱོར་གནང་བ་དང་རྗེས་མ་ཡིན་ནའི་དེབ་བྲིས་མཁན་རེད། རི་མོ་བྲིས་མཁན་རེད། རྩོམ་སྒྲིག་པ་ག་འདྲས་ཡིན་པ་ནས་ཁོ་ཚོ་གི་བསམ་ཚུལ་དགའ་མ་དགའ་ལ་མ་ལྟོས་པའི་བསྔགས་བརྗོད་བྱེད་ཡས་དང་ཡག་ལྟ་བྱེད་ཡས་དང་ང་རང་ཚང་མས་གི་ག་ཚོད་རེད། ཨ་ནི་རྒྱབ་སྐྱོར་གནང་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲའི་ང་རང་ཚོ་གི་བསམ་ཚུལ་དང་ལྟ་བ་མ་འདྲ་བའི་གི་མི་དེ་ཚོ་གི་བསམ་ཚུལ་དང་དེ་ཚོ་ལ་ང་རང་ཚོ་གི་བསྔགས་བརྗོད་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁས་ལེན་ཟེར་དགོས་རེད། འོ་ད་དེ་ཁྱེད་རང་གི་དེ་མྱོང་ཚོར་བྱུང་བ་དེ་ཁྱེད་རང་ག་ཅིག་ལ་ངས་ཀྱི་གུས་ཞབས་ཞུ་གི་ཡོད་ཟེར་བྱས་པ་དེ་གལ་ཆེན་པོ། དེ་འདྲའི་ང་རང་ཚོ་གི་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་ཕར་ཚུར་ཁས་ལེན་ཐུབ་པ་ཡིན་ན་རྗེས་མ་ཡིན་ནའི་དེབ་བྲིས་མཁན་རྩོམ་པ་པོ་རྩོམ་པ་ག་རེ་བུ་མོ་ཡིན་ནའི་རེད། བུ་ཡིན་ནའི་རེད། ཨ་ནི་རི་མོ་བྲིས་མཁན་ཡིན་ནའི་རེད། ལྷ་བྲིས་པ་ཡིན་ནའི་རེད། དེ་ཚོ་ཚང་མ་དཔེ་ཡག་པོ་ཆགས་རེད་བསམ། ཨ་ནི་དེ་རིང་དེར་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་རྒྱ་མཚོ་ལགས་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེབ་མང་པོ་བྲིས་པའི་རེ་བ་ཡོད། དེ་ནང་ནས་གལ་ཆེན་པོ་གཅིག་ཨ་ནི་རྒྱ་མཚོ་ལགས་ཀྱིས་དེ་ང་ཚོའི་གི་དེབ། དེབ་175་གི་ཨ་ནི་དེ་ནི་མ་རྩ་ནི་སྒོར་མོ་3་ཚོགས་པ་ལ་ཞལ་འདེབས་རྒྱག་ཡས་ལ་གསུངས་སོང་། འོ་དེར་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། དགེ་འདུན་ལགས། ཚོགས་གཙོ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་ནས་མཛད་རིམ་གཉིས་པ་འདི་ད་ལྟ་ཕྱག་དེབ་ངའི་བོད་ཀྱི་རྒྱུད་པ་དང་བཙན་བྱོལ་ནང་གི་འགྲུལ་བཞུད་དེ་རྒན་རྒྱ་མཚོ་ལགས་ཀྱིས་བོད་སྐད་ཀྱི་ཐོག་ནས་ཕྱག་དེབ་ངོ་སྤྲོད་གནང་ཡས་དེ་ཡིན། ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒན་དོམ་པ་ལགས། ཨ་ནི་ད་ལྟ་ཕ་གིའི་ཟུར་དེར་བཞུགས་མཁན་ཞིག་འདུག་བ། ཁོ་རང་འདིར་ངའི་དེབ་དེ་ལ་ཡ་འདི་ད་དེབ་དེ་གི་དབྱིབས་ཅིག་བཟོ་དགོས་རེད་བ། ཌི་ཛའི་ནར་ཁོ་རང་གནང་བ་རེད། པུ་རུཕ་རིཌ་ཁོ་རང་གནང་བ་རེད། ཨ་ནི་དེབ་དེ་པབ་ལིཤ་གནང་མཁན་དེ་ཁོ་རང་རེད། སེ་ར་དེ་རེད། དེ་ནས་ཚོགས་གཙོ་དེ་ཡ་མེ་ཐོན་ཁྱེད་རང་ཚོ་མང་པོ་མཁྱེན་གྱི་རེད། ཁོ་རང་གིས་ངའི་དེབ་དེ་གི་ལེའུ་དང་པོ་དེ་ཨེ་ཌིཊ་གནང་བ་རེད། གཞན་དེའི་རྗེས་ལ་ཡང་ཨ་ནི་ངའི་དེབ་དེ་ལ་ཡང་དེ་ག་སོ་རེད། ཨེ་ཌིཊ་བྱེད་མཁན་ཅིག་དང་ཕར་ཚུར་བཙལ་བ་དཀའ་ལས་ཁག་པོ་འདུག་ཨ་ནི་ཁོ་རང་ཡིན་གཅིག་མིན་གཅིག་དགོས་མ་རེད། ཁྱེད་རང་གིས་ཅིག་བྱས་ན་འགྲིག་གི་རེད་ཟེར་ནས་ལམ་སྟོན་བྱས། ཨ་ནི་ངས་ང་རང་ད་ལྟ་འདི་གི་མང་ཆེ་སོ་སོ་སོ་ཅིག་བྱས་བཞག་གི་རེད། ད་གཙོ་བོ་ཁོ་རང་གི་ལམ་སྟོན་གནང་བྱས་དེ་ཨ་ནི་མེ་ལེན་ཁོ་རང་གིས་བྱས། ད་ད་རིང་ངས་ང་ལབ་ཡག་འདི་ད་མཛད་སྒོ་འདི་དབུ་འབྱེད་འདི་འདྲ་ག་གེ་མ་རེད། ད་ངས་དེབ་འདི་ནང་ལ་ག་རེ་བྲིས་ཡོད་ན་ངོ་སྤྲོད་ཞུ་ཡག་ཞིག་ད་དེབ་འདི་འདི་རེད་བ། ད་དེབ་འདིའི་ནང་ལ་ཡང་རྣམ་པ་ཚོས་ང་གཉིས་པར་བྱས་རེད། བཟའ་ཚང་གཉིས་པར་བྱས། འདི་པར་དེ་འདི་འདྲ་མ་རེད། ད་ང་གཉིས་ཀྱི་ངོ་སྤྲོད་ཡོད་ན་མ་རེད། ད་ངས་བོད་གཞུང་གི་ལས་ཀ་ལོ་21་ཙམ་བྱས་པ་རེད། འདི་ནས་འདི་བར་ད་ལས་ཀ་ཚ་ཚ་མི་འདྲ་མང་པོ་བྱས་ཏེ། དེ་འདྲའི་སྐབས་ལ་ད་ནང་མིའི་རྒྱབ་སྐྱོར་མེད་ན་དཔེ་དཀའ་ལས་ཁག་པོ་འདུག་ཨ། བྱས་ནས་ཁོ་རང་གིས་100%་རྒྱབ་སྐྱོར་བྱས་པའི་འདི་ངོས་འཛིན་བྱས་གཅིག་བྱས། གཉིས་པ་དེ་ལ་ང་རང་ཚོ་གི་གཞུང་གི་ལས་བྱེད་ད་ང་ད་ལས་བྱེད་ཚོགས་པ་འདི་ག་གེ་མ་རེད། ཡོད་པ་དེ་ག་ཚང་མ་ལ་གཅིག་ད་སྐུ་ངོ་འདི་བྱས་པ་རེད་གཅིག་ཟེར་མ་གཏོགས་ཁོ་རང་ནང་མི་དཀའ་ལས་བརྒྱབ་པ་དེ་ལ་ཡ་ངོས་འཛིན་འདྲ་པོ་བྱས་རག་གི་མི་འདུག་ཨ། ད་ནང་མི་དཀའ་ལས་ག་ཚོད་རྒྱག་དགོས་རེད། དཔེར་ན་གཞུང་གི་ལས་བྱེད་འདྲ་པོ་ཡིན་པ་ན་གནས་སྤོས་བཏང་པ་ཡིན་ན་ཁོ་ཚོས་ལ་དྭགས་ལ་བཏང་གི་རེད། ཡིན་ན་ཏི་སུ་ལ་བཏང་གི་རེད། འབུམ་སྡེ་ལ་བཏང་གི་རེད། འདི་ཡིན་ན་སྐྱེ་དམན་དེ་འགྲོ་བཞག་དགོས་རེད། འདི་ལས་སྤུ་གུ་གཅིག་ཡིན། ཨ་ནི་འདི་འདྲ་བཏང་པའི་སྐབས་ལ་ཡང་ང་ཚོས་གཞུང་གི་ལས་ཀ་བྱེད་ཀྱི་རེད། རོགས་པ་བྱེད་མཁན་དེ་གི་ནང་གི་སྐྱེ་དམན་དེ་རེད། ད་ཨ་མ་དེ་རེད། དེ་ཚོ་ངོས་ལེན་རག་གི་མི་འདུག་ཨ། དེའི་ཕྱིར་ངས་ཡིན་གཅིག་མིན་གཅིག་ང་རང་པར་ཆེན་པོ་འདྲ་པོ་མ་སྟོན་པ་བྱས། ངེད་གཉིས་བཟའ་ཚང་གཉིས་པར་སྟོན་ཡོད་འདུག་ཟེར། དེབ་དེ་མིང་ལ་ཡང་ད་ལྟ་My Tibetan Heritage Journey in Exile། My Tibetan Heritage དེ་ངའི་ནང་གི་ལོ་རྒྱུས། ད་Journey in Exile དེ་ང་བོད་ལ་སྐྱེས་པ་རེད། ད་ང་ཁྱེད་རང་ཁེ་བཟང་གཅིག་ག་རེ་ཡོད་ཟེར་ན། ང་བོད་ལ་སྐྱེས་པ་རེད། བོད་ནས་སྐྱེས་དུས་ནས་སྐྱེས་ནས་སྐྱབས་བཅོལ་ཡོང་ལོ་10་རེད། རྒྱ་གར་ནང་ལ་འཚར་ལོངས་བྱས་པ་རེད། ཨ་མི་རི་ཀར་སླེབས་པ་རེད། ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱས་པ་རེད། དེ་འདྲ་བྱས་རྗེས་གཅིག་དེབ་ཅིག་བྲིས་པའི་མིང་གི་གནད་འགག་འཛོམས་པོ་འདྲ་པོ་ཞིག་ཆགས་ཏེ་མི་རབས་ཆགས་ཡོད་རེད། བྱས་ནས་དེའི་ལོ་རྒྱུས་འདྲ་པོ་འདུག་ཟེར། དེབ་བྲིས་པའི་སྐབས་ལ་ཡང་དེབ་དེ་ལ་སྤྱིར་བཏང་ལུགས་སྲོལ་ལ་འདི་ཞིག་འདུག་ག་གང་ཟག་ཌེ་ཌི་ཀེ་ཤན་བསྔོ་སྨོན་ཅིག་བསྔོ་ཡག་ཅིག་ཁ་ཤས་ཀྱིས་སོ་སོའི་ཕ་མ་ལ་ཡང་ཡིན་ལ་ཡང་ཁ་ཤས་ཡང་སོ་སོར་བཀའ་དྲིན་ཆེན་པོ་དེ་འདྲ་ཡོད་ལ་ཡང་དེབ་ཅིག་ངས་དམིགས་ཀྱི་ཡོད་ལ་ཡིན་ལ་ངས་དེ་དེ་འདྲ་མ་རེད། ངས་དེ་ག་པར་དམིགས་ཀྱི་ཡོད་ཟེར་ན། དེ་ཆུང་ཆུང་བཞག་གི་ཡོད། དེབ་འདི་ངའི་དམིགས་ས་དེ་བོད་པ་ཚང་མ་ལ། དེའི་ནང་ནས་ཀྱི་ལོ་གཞོན་པ། ང་ཚོ་ལ་སེམས་ཤུགས་སྤར་མཁན། ང་ཚོ་ལ་རེ་བ་སྤྲད་མཁན་ལོ་གཞོན་པ་དེ་ཚོ་ལ། འདི་ཐུགས་སུ་གལ་ཆེ་ཤོས་ཤིག་རེད། དེ་ནས་ངས་ད་འདུག་སེ་བྱས་རྗེས། ང་སྐར་མ་35ཡོད། ད་ཆུ་ཚོད་3པ་ལ་མར་གྲོལ་ཡ་རེད། ད་ག་འདྲ་བྱས་ནས་མ་བྱས་ནས་ཁོ་རང་ཚོ་ཕྱག་ལས་དཔེ་མང་པོ་འདུག་ད། བྱས་ནས་ང་ཚོས་དེ་བཀག་བསྡད་པའི་མི་མང་པོ་ཅིག་ལས་ཀ་བཀག་བསྡད་པའི་འདུག་ཆུ་ཚོད་2པ་ནས་3པ་བར་དུ་ངས་སྐར་མ་35བཤད་ཀྱི་རེད་མ། འདིའི་རྗེས་ལ་རྒན་ལགས་གསུམ་གྱིས་དུས་ཚོད་བཀག་བྱས། ཆུ་ཚོད་3པ་ཚར་བ་དང་ང་ཚོ་མཇུག་སྒྲིལ་ཡ་རང་འདུག་བྱས་ཡིན། བྱས་ན་ངས་ད་ག་རེ་ཞུ་དགོས། དེབ་དེ་རྣམ་པ་ཚོ་ཁག་ཅིག་གཟིགས་གྲུབ་སོང་ཨ། ཡིན་ནའི་གི་མ་གཟིགས་གོང་ལ་ཡང་ངས་མར་འགྲེལ་བཤད་ཅིག་ཞུས་ཡོད་ན། དེབ་དེ་ཉོ་དགོས་ཀྱི་འདུག་ཉོ་དགོས་ཀྱི་མི་འདུག་ཅིག་ཁྱེད་ཀྱིས་བ། ཡིན་ནའི་ཉིན་ཅིག་རྣམ་པ་ཚོ་ཁག་ཅིག་ང་ཡིད་ཆེས་གནང་བྱས་ར་གཟིགས་སོང་ཨ། ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཡིན་ནའི་ད་ལྟ་ངས་དེབ་དེ་འགྲེལ་བཤད་ཞུ་ཡ་ལ་ཡ་དེབ་དེ་ནང་ག་རེ་ག་རེ་ཡོད་རེད། ད་དེབ་དེ་དེ་ལ་ཡ་ལེའུ་གསུམ་ཡོད་རེད། ང་བོད་ལ་སྐྱེས། ད་ངས་གཅིག་པོ་ང་ལྟ་བུ་ག་གེ་ཡོད་མ་རེད། ད་ང་གལ་ཆེན་པོ་དེ་ག་གེ་མ་རེད། ང་རང་ལོ་རྒྱུས་མཉམ་དུ་ལ་ཡང་ང་ཚོ་བཙན་བྱོལ་ད་ཕ་མ་ཚང་མ་ལ་སྐབས་དེ་མྱངས་བསྡད་པ་རེད། ད་ང་ཚོ་ཡིན་པ་ནི་ང་ཚོ་སྤོ་བོ་རྨོ་མོ་ང་ཚོ་པཱ་ལགས་ཨ་མ་ལགས་ད་ག་རེ་བྱས་རེད། ད་སྤུ་གུ་ཆུང་བ་དེ་ཚོ་ཡིན་ན་ད་ཁྱེད་རང་ཚོ་རེད་པ། ཁྱེད་ཚོ་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་ག་རེ་ག་རེ་ག་རེ་བྱུང་བ་རེད། རྒྱ་གར་ནས་ཚུར་བོད་ནས་ཚུར་སླེབས་ནས་ད་དེའི་དེ་དེ་དེ་ནམ་རྒྱུན་བཤད་བསྡད་པ་རེད་ཕ་མ་ཚོས། ཡིན་ནའི་ཡི་གེ་དེ་ཐོག་ལས་འབྲི་མཁན་ཡོད་མ་རེད། ད་འདི་ལོ་གཞོན་པ་ཚོ་མ་འོངས་པ་ལ་ཙི་ཙི་ངའི་སྤོ་བོ་རྨོ་མོ་ཚོ་དཀའ་ལས་འདི་འདྲས་བརྒྱབ་ཤག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་འདི་འདྲས་རེད་ཤག་འོ་འདི་འདྲས་ཡིན་ད་འདི་ཧ་གོ་ཡ་དོན་དག་ལས་ངས་ད་ཡིག་ཐོག་བྲིས། ད་འདི་ཡིག་ཐོག་འདི་གཅིག་པོ་མ་རེད། ད་མི་ཐོག་ག་ཚད་སླེབས་འདི་དེབ་དེ་ནང་ལྟ་ཡ་ཡོད། ད་ངའི་དམིགས་ཡུལ་གཙོ་བོ་རེད་བ་འདི་བྱས་པ། ད་ལེའུ་དང་པོ་དེ་ལ་ཡ་ད་ངའི་མི་རབས་དང་པོ་དེ་ད་ལོ་300སྔོན་ཞིག་ནས། ངའི་མི་རབས་དང་པོ་དེ་ཚེ་བརྟན་ཟེར་ཞིག་རེད། མཉམ་སྐྱིད་ཟེར་བཟའ་ཚང་གཉིས་ཐུག་རེད། ད་དེ་ནས་མར་བྱུང་བའི་ད་ལོ་རྒྱུས་རེད། དེ་ནས་1960ཐམ་པ་བར་དུ་ང་ལོ་ད་ལོ་10བར་དུ་ལོ་རྒྱུས་དེ་ད་དེབ་ལེའུ་དང་པོ་དེ་ན་ཡོད། ད་འདི་ངས་མང་པོ་ཞུ་གི་མེད། འདི་ངའི་ལོ་རྒྱུས་ཙམ་རེད་མ་གཏོགས་རྣམ་པ་ཚོ་ལ་ཕན་ཐོགས་ཞེ་དྲག་ག་གེ་ཡོད་མ་རེད། ཡིན་ནའི་གི་ངའི་ལོ་རྒྱུས་དེ་དང་པོ་དེ་ཕྱི་རྒྱལ་ནས་ད་ལྟ་དེབ་ཀློག་མཁན་ཡོད་པ། ཁོང་ཚོས་ཁྱེད་རང་གི་ལོ་རྒྱུས་ཀྱི་དང་པོ་དེ་དཔེ་སྙན་པོ་འདུག་ཟེར་ལབ་བསྡད་ཀྱི་འདུག་ཨ། དེ་ཡིན་ན་རྣམ་པ་ཚོ་ད་དུས་ཚོད་འདང་གི་མ་རེད། ངས་ཞུ་དགོས་པ་བྱས་ན་ད་ངས་གལ་ཆེ་ས་དེ་ནས་མར་འགྲོ་གི་ཡིན། ད་གཉིས་པ་དེ་ད་1960ཐམ་པ་ལ་ཡང་ད་རྒྱ་གར་གྱི་ཆོས་ཐོག་པ་དེ་འདིར་སླེབས་རེད། དེ་རྒྱ་གར་ལ་སླེབས་བྱས་དེའི་རྗེས་ལ་ཡང་ཨ་ནི་སློབ་གྲྭ་ཕྱིན་པ་དེ་སློབ་གྲྭ་འགྲོ་དུས་ནས་ང་ཡང་ཏོག་ཙམ་མ་འདྲ་རེད་བྱས་རེད། ང་ཚོ་སྤུ་གུ་མང་ཆེ་གཏན་འཇགས་སློབ་གྲྭ་འགྲོ་ཡོང་ཡ། མ་སུ་རི་བོད་ཁྱིམ་ཡང་མིན་ན་རྡ་རམ་ས་ལ་བོད་ཁྱིམ་ཨ་ནི་གཏན་འཇགས་སློབ་གྲྭ་ཕྱིན་ང་དེ་འདྲའི་འགྲོ་ཡ་གོ་སྐབས་རག་ཡོད་མ་རེད། ང་བོད་ནས་སླེབས་རེད། ད་ལམ་སང་གྲོང་གསེབ་ཆུང་ཆུང་ཅིག་ནང་སླེབས་རེད། ཅེས་ནེ་པ་ལི་སློབ་གྲྭ་ཅིག་ལ་ཤོག་ཨ་ནེ་པ་ལི་སློབ་གྲྭ་ཅིག་ལ་ཕྱིན། འོ་དེ་འདྲ་བྱས་རྗེས་དེའི་ནང་ལ་འགྲོ་བ་ན་དཀའ་ངལ་མང་པོ་ཐུག་ཐུག་རེད་ད། ད་དེའི་ལོ་རྒྱུས་དེ་ནང་ཚང་མ་ཡོད་རེད་དེ་བྱས། དེ་ནས་ཨ་ནི་ངའི་པཱ་ལགས་དང་ཁོང་ཚང་མ་ལ་ད་ལམ་བཟོ་བྱེད་ཀུ་ལི་རྒྱུག་དགོས་པ། ཀུ་ལི་རྒྱུག་པའི་སྐབས་ལ་ཡང་ད་རིང་ས་ཆ་དེ་ལས་ཀ་བྱས་པའི་ལམ་བཟོ་བྱས་ཡོད། འདི་ཚར་བ་དང་ཡང་སྤོས་ལ་འགྲོ་དགོས་རེད་བྱས་ད། ཡང་འདི་ཚར་སོང་ཡང་གཞན་དག་དེ་སྤོས་ལ་འགྲོ་དགོས་རེད། འོ་འདུག་སེ་འདུག་སེ་བྱས་ང་ད་ལ་ཡང་རྗེས་ལ་ཡང་ང་ཚོ་དབྱིན་ཇི་དགོན་པ་སློབ་གྲྭ་ལ་རེད་ད། དབྱིན་ཇི་ནང་ལ་དབྱིན་ཇི་གསུངས་འདུག་ལ། བོད་པའི་སྐད་ལ་དབྱིན་ཇི་དགོན་པ་སློབ་གྲྭ་ལ་འདི་ནང་བཞིན། ད་འདི་བོད་པ་མང་ཆེ་བོད་པ་རེད། སྤུ་གུ་དེ་མང་ཆེ་བོད་པ་རེད་ཆེ། འོ་འདི་འདྲ་ཡིན་པའི་སྐབས་ལ་ཡང་ཡང་ད་ག་ཚོད་རེད་ང་ཚོ་ད་འདི་ལོ་རྒྱུས་འདི་གཅིག་པ་འདྲ་པོ་ཞིག་རེད། ཁ་ལག་དཔེ་སྐྱོ་པོ་བྱས་འདུག་ཨ། ཁ་ལག་དཔེ་སྐྱོ་པོ་ཡོད་ད་ང་ཚོ་སྤྱི་ཚོགས་འདྲ་པོ་ཞིག་དམིགས་བསལ་ཞུ་དགོས་ཀྱི་མི་འདུག་ཡིན་ནའི་སློབ་གྲྭ་འདིའི་ནང་ལ་ག་རེ་ཁེ་ཕན་ཡོད་ཟེར་ན་མང་ཆེ་འདི་བོད་ཡིག་རེད། བོད་ཡིག་སྐད་གཙོ་བོ་བོད་ཡིག་བྱས། འདི་ནང་དབྱིན་ཇི་དང་ཧིན་དི་དེ་ཚོ་ཡོད་པ་བྱས། འདིའི་ནང་ལ་ང་ད་ལོ་མང་པོ་བསྡད་ཡོད། བྱས་ནས་ད་འདི་ནས་ད་དེ་རིང་ཁ་སང་ང་ཚོ་སྤུ་གུ་ཚོ་ལ་ད་ངས་འདི་ནང་ལ་སྤུ་གུ་དེབ་ཅིག་འདུག་ཨ། མཚམས་མཚམས་ལ་དེབ་འདི་ཐོན་སྐབས་ལ་སྤུ་གུ་ཚོ་ཀློག་ན་འགྲིག་གི་རེད་འགྲིག་གི་མ་རེད། དེབ་འདི་ནང་ཁ་ཅིག་སྤུ་གུ་ཀློག་མ་ཆོག་ནི་ཡོད་རེད་བ། ད་འདི་ནང་ལ་ཚིག་གཉིས་བརྗོད། ད་འདི་དང་པོ་ནས་ང་འགྲོ་གི་ཡིན་པ། དེ་ཚིག་གཉིས་ཚིག་གཅིག་ག་འདྲས་ཆགས་རེད་ཟེར་ན། ང་ད་ལྟ་དབྱིན་ཇི་དགོན་པ་སློབ་གྲྭ་འདིར་སླེབས་པའི་སྐབས་ལ་ཡང་ད་ང་ལོ་ཆུང་ང་ཆུང་ཆུང་ལ་ངའི་ཕ་མས་གཅེས་པོ་བྱས། ང་དཔེ་གཙང་རེ་རེ་ཡོད། དུག་ལོག་འདི་ནང་གཅིག་ཏུ་དཔེ་ཡག་པོ་རེད། དུག་ལོག་འདི་ཚོ་ཡག་པོ་གྱོན་ཡོད་ཅེས་འདི་ཚོ། འདིར་སླེབས་པའི་སྐབས་ལ་ཡང་སློབ་གྲྭ་དེ་ནང་ལ་ཡང་སྤུ་གུ་སྡུག་ཅག་ཞེ་པོ་ཅིག་གསུམ་འདུག་ཨ། འདི་ང་མཉམ་དུ་འཛིན་གྲྭ་ནང་ལ་ཁེལ་རེད། ཨ་ནི་ཚིག་འདིའི་འགྲེལ་བཤད་འདི་འདྲ་ཞུ་གི་ཡོད། བྱས་པའི་སྐབས་ལ་ཡང་ང་འཛིན་གྲྭ་ནང་ལ་ཕྱིན་འདུག་ཨ། སྤུ་གུ་དེ་མི་ད་འཛིན་གྲྭ་ནང་ལ་སྤུ་གུ་ཡོད་ཚོ་ཚང་མ་ལ་ཐིག་ཤིང་ཞིག་བཞག་ཐག་ཐག་ཐག་ཞུས་སོང་ཨ། ཚང་མ་ལ་ཚང་མ་ཁུ་སིམ་མེར་བསྡད་སོང་། ཨ་ནི་ང་མཐོང་སོང་ཁོ་ད་མི་གསར་པ་དེ་ཁོ་ང་འདུག་སེ་བལྟས་སོང་། ཡང་ལངས་སོང་། ཨ་ནི་ང་ལངས་ལ་སྐད་དེ་འདྲ་ སི་ཊོར་རུམ་ཆུང་ཆུང་ཞིག་འདུག་ར། དེ་ཕྱིས་སུ་ད་ངས་དེ་ཁོའི་གོས་ཐུང་ནས་མར་ཕུད། ཁོ་རང་གིས་ང་བསྟན་པ་ཡིན། འོ་ད་འདིའི་ཚིག་འདི་བསྟན་པ་ཙམ་མ་གཏོགས་ཚར་ཚོར་ག་གེ་ཡོད་མ་རེད། ངས་རྣམ་པ་ཚོར་འགྲེལ་བཤད་ཞུས་ན་བྱས་ཙང་ཕྲུ་གུ་ཚོ་ཀློག་པ་ཡིན་ན་ཁྱད་པར་ག་གེ་ཡོད་མ་རེད། དེ་འདྲའི་ལབ་པ་བྱས་ཏེ་ངས་སློབ་གྲྭ་འདི་ནང་ནས་ད་ལོ་མང་པོ་བསྡད་ཡོད། ང་འཛིན་གྲྭ་བཞི་པ་ནས་གསུམ་པ་ཅིག་ད་སློབ་གྲྭའི་རྒན་བདག་བྱས། ད་ལོ་རྒྱུས་ནས་ད་སྡུག་སྡུག་སྡུག་ཞུ་བ་དང་སློབ་གྲྭའི་རྒན་བདག་བྱས་བྱས་ཀྱི་མང་པོ་བྱས་ཡོད། དེ་ནས་ཨ་ནི་འདི་བྱས་ནས་ལེའུ་གཉིས་པ་དེ་ལ་ལེའུ་གསུམ་པ་དེ་ལ་ཡང་གཞིས་ཆགས་སྐོར་རེད། དེ་སློབ་གྲྭ་ཐོན་བྱས་ང་ཧུན་སུར་གཞིས་ཆགས་སླེབས་པ། ཧུན་སུར་གཞིས་ཆགས་སླེབས་པའི་རྗེས་ལ་ཡང་ཧུན་སུར་གཞིས་ཆགས་ལ་ནི། ད་ངས་ཧུན་སུར་གཞིས་ཆགས་དང་ད་སྦེལ་ཀོབ་གཞིས་ཆགས་མོན་གྷོ་དེ་ཚོ་མ་གཏོགས་ངས་བྲིས་ཡོད་མ་རེད། ང་གཞིས་ཆགས་གཞན་དག་གནས་ཚུལ་ཤེས་ཀྱི་མ་རེད་པ། སོ་སོ་མ་ཤེས་པ་ཞིག་བྱེད་ཀྱི་བསྡད་ན་འགྲིག་མ། ད་གཞིས་ཆགས་ནང་ངས་སླེབས་པ་ཡ། གཞིས་ཆགས་ད་སྔོན་མ་ལམ་སྲོལ་ཅིག་ཡོད་ཟེར་ནས་ང་ཚོ་ད་ཕུགས་ལ་ཡ་བོད་པའི་སྐད་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱས་ཡོད་མ་རེད། ཕ་མ་ཚོ་ནས་འཚོ་རྟེན་གཏན་འཁེལ་བ་ཡོད་མ་རེད། ཨེ་སྐུ་མདུན་གྱིས་ང་ཚོ་རྒྱལ་བ་དང་རྒྱ་གར་གཞུང་ལ་བཀའ་མོལ་ནས་གཞིས་ཆགས་ནས་བཙུགས་པ། ད་གཞིས་ཆགས་སྐོར་ཚང་མ་ཡོད་ཡིན་ནའང་དང་པོ་སྒོ་ག་འདྲས་བཙུགས་པ་རེད། དངོས་གནས་དཀའ་ལས་ག་འདྲས་བརྒྱབ་པ་རེད། ར་དེ་ཚང་མ་ལ་བརྗོད་རེད། དེ་ནས་དཔེར་ན་གཞིས་ཆགས་གཅིག་ཡིན་ན་ཕྲུ་གུ་གཅིག་གཞིས་ཆགས་འགྲོ་དུས་ནས་སྣང་ཆུང་དེ་འགྲོ་མ་མྱོང་བ་ཞིག་རེད། ད་ཧུན་སུར་གཞིས་ཆགས་ལ་ངས་ཚང་མ་བྲིས་བཞག་ཡོད། གཞིས་ཆགས་དེ་འདི་ཡོད་ཟེར། ད་འདི་ལོ་གཞོན་པའི་དུས་ལ་དེ་གཅིག་བྱས། ཨ་ནི་གཞིས་ཆགས་ལ་ཡང་འབྲེལ་བ་སྤྱི་བཏང་ལྟར་ད་གཅིག་པ་རེད། ཨ་ནི་74ལོ་དེ་ལ་ང་ཚོ་གཞིས་ཆགས་ལ་སྟོན་ངེས་སྟོན་ཐོག་མ་སྐྱེས་བྱས་ཏེ་དཀའ་ངལ་ཞིག་བྱུང་བ་རེད། འོ་དེ་དུས་ཚོད་ནས་འདི་དཀའ་ངལ་ཞིག་ད་ལྟ་ཁ་སང་ཁ་ཤས་ད་ལྟ་སྐྱེས་ཡོད་འདིར་ཨིན་ཊར་བིའུ་བྱས་འདིར་མཐོང་ཡག་འདུག་གཞིས་ཆགས་ནང་གནས་མ་ཐུབ་པ་རེད་འདི་ཆགས་རེད། ང་ཚོ་ནང་ལ་སྐྱིད་སྡུག་ཡག་པོ་བྱས་ཀྱི་རེད། དེ་དུས་ཚོད་ནས་ནི་བཙོང་བ་རེད། རྒྱུ་བཙོང་བ་རེད། བྱི་ལུ་བཙོང་བ་རེད། རྒྱན་ཆ་བཙོང་བ་རེད། གང་ང་ཚོ་ནང་ངའི་ནང་ལ་མི་མང་པོ་རེད། ཨ་ནི་ངས་བཙོང་ཡག་མེད་དེ་ཚོ་ཨ་ནི་ངས་གཞུང་ནས་བོད་གཞུང་ནས་ཅིག་རག་པ་ཡིན་ན་དཀའ་ངལ་དཔེ་མང་པོ་འཕྲད་པའི་དུས་དེའི་ལོ་རྒྱུས་དེ་ང་གཅིག་ཡོད་རེད། ད་གཞིས་ཆགས་ལ་རྒྱུས་འདྲ་བོ་ཅིག་བྱས་ར། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ང་སང་སློབ་གྲྭ་ཐོན། སློབ་གྲྭ་ཐོན་པའི་རྗེས་ལ་ཡ་ཧུན་སུར་སླེབས་དུས་ཚོད་ནས་ངའི་ལས་ཀ་དང་པོ་དེ་ངས་དང་བླངས་ལས་ཀ་བྱས་རེད། ངའི་ལས་ཀ་དང་པོ་དེ་དེ་རེད། དང་བླངས་དཔྱ་ཁྲལ། དང་བླངས་དཔྱ་ཁྲལ་གྱི་ད་ལྟ་ཧུན་སུར་ལ་ཡ་72ལོ་ལ་ཡ་འགོ་བཙུགས། 73ལོ་ལ་ཡ་དེབ་1400རེད། ད་འདིའི་ནང་ལ་ཡ་འདི་རྒྱག་འོག་ལ་སོ་སོའི་མིང་དང་སྐྱེས་མིང་དང་ཨར་སི་ལ་སྐྱེས་དང་ཟླ་ཚེས་འདི་ཚོ་འོ་འདི་གས་ཀྱི་ངས་ཡང་ཡང་ད་ངའི་ལས་ཀ་དང་པོ་དེ་ངས་དང་བླངས་དཔྱ་ཁྲལ་སྐབས་ལ་འདི་འདྲ་བྱས་ཏེ་དེ་ལོ་རྒྱུས་ལ་ཆུང་ཆུང་བྱས། དེ་ནས་རྗེས་ལ་ཡ་གཞིས་ཆགས་ལ་སླེབས་པའི་རྗེས་ལ་ཡ་ང་རྡ་རམ་ས་ལ་གཞུང་གི་ལས་བྱེད་གཞུང་གི་ལས་བྱེད་ནང་ཚུད་པ། ད་འདིའི་ཚུད་གྲངས་དེ་ལས་སླ་པོ་ཅི་ཡོད་མ་རེད། དེ་དཀའ་ངལ་མང་པོ་བརྒྱབ་པ་རེད། ང་སྐབས་དེ་མ་ང་རྡ་རམ་ས་ལ་ལ་ཡ་ལས་ཀ་ཅིག་ནང་ཚུད་རོགས་བྱས་ན་བསམ་སེམས་པ་འདི་བྱས་མ་ཡ་ཟློས་གར་བོད་གཞུང་ཟློས་གར་མ་ངས་ཕེབས་སོང་ཨ། ཟློས་གར་ཁུལ་དུ་ཟློས་གར་དབུ་འཛིན་འདི་ད་ལྟ་དེ་རེད། ཕ་ལྷ་རིམ་བཞི། འོ་དེ་དུས་ཙམ་ནས་ཁོང་ང་ད་ཕ་ལྷ་ང་ཚོ་ཕ་ལྷའི་མི་སེར་ཨེ་ངས་ཁོང་སྐུ་ཞིག་ང་རྡ་རམ་ས་ལ་ལས་ཀ་ཞིག་ཚར་བ་ཞིག་ཞུས་པ། ཨ་ཁོང་འགྲིག་རེད་འགྲིག་རེད། ཁྱེད་རང་ལོ་རྒྱུས་ཁྱེར་ཤོག་གསུངས་སོང་། ཨ་ལོ་རྒྱུས་དེ་ཕུལ་རེད། ད་ཁོང་ཡང་སྐབས་གཅིག་ལ་ཡ་ཁྱེད་རང་ཨ་མི་རི་ཀ་འགྲོ་གི་ཡིན་པས་འགྲོ་གི་ཡིན་པས་གསུངས་སོང་། ང་ཕ་གིར་ཨ་མི་རི་ཀ་ང་ཚོ་སྤུན་ཀྱག་བུ་མོ་འབྱོར་རྗེས་མག་པ་གོ་དེ་རང་འགྲོ་གི་ཡིན་པས་གསུངས། ཨ་ནི་ཁོང་སྐུ་ཞིག་ང་ཨ་མི་རི་ཀ་འགྲོ་གི་ཡིན། ང་བོད་གཞུང་ལ་ལས་ཀ་ཞིག་འཚོལ་རོགས་བྱེད་ཟེར། ཡང་ཉི་མ་གཅིག་ཁོང་གིས་འདི་གསུངས་གི་འདུག་ཨོ་འགྲིག་གི་རེད་འགྲིག་ད་ངས་སྐུ་སྒེར་ཡིག་ཚང་འདི་བ་ཚོར་ཐབས་ཤེས་བྱེད་དགོས་གསུངས་འདུག་ད་ང་སྐུ་སྒེར་ཡིག་ཚང་ལས་ཀ་རག་ན་ད་ང་ཞུ་རག་ལ་ད་འདི་ལ་ད་ང་དགོས་ཡ་དགོས་ར་ང་ཞུ་ད་སོང་། ཡང་ཁོང་ང་ཁ་ཁྱེད་རང་སུད་སི་ལ་འགྲོ་གི་ཡིན་པས་གསུངས་སོང་། ཕ་ལྷ་ཁོང་ཚོ་ད་སུད་སི་ལ་འགྲོ་གི་ཡིན། ཕ་ལྷ་ངས་ང་ཚོ་བུ་མོ་ཞིག་བུ་མོ་དེ་ལ་མག་པ་ཞིག་དགོས་འདུག་སུད་སི་ལ་འགྲོ་གི་ཡིན་གསུངས་སོང་། ཁོང་ང་སུད་སི་འགྲོ་གི་མེད་ཞེས་འདུག་ད་རྡ་རམ་ས་ལ་ལས་ཀ་ཟེར་བ་ཞིག་ཟེར་ད་འདི་ལས་མ་རག་ཞེས་དཀའ་ངལ་མང་པོ་འཕྲད། འདིའི་རྗེས་ལ་ཡིག་ཚད་གཏོང་ཡ་བྱས་ན་ད་རྡ་རམ་ས་ལ་སླེབས་ཡོད་ལ། གཞུང་གི་ལས་ཀ་བྱས་པ་ད་ཁོ་ཚོ་ཚང་མ་ཡོད། སྐབས་དེ་དུས་1970པའི་ལོ་ལ་རེད། ལུག་ལགས་ཡིན་ན་མཁྱེན་གྱི་རེད། རྩ་བའི་ད་ཡག་པོ་ཡོད་དེ་དཀའ་ངལ་དཔེ་ཡོད་ལ་གཞུང་ལ་ཡང་ང་དེ་ནས་ཁོ་ལ་བ་ཇེཊ་སྔོན་རྩིས་དེ་ཚོ་བཏང་ཡ་མེད་པ་དཔེ་དཀའ་ངལ་ཡོད། ཁོང་དེ་ཚོ་དཀའ་ངལ་དེ་ཚོ་ཚང་མ་ཡོད། དེ་ནས་ཤེས་རིག་ནང་ལ་ལོ་བཞི་ལས་ཀ་བྱས་རེད། དེ་ནས་ཨ་ནི་ཤེས་རིག་ནང་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ང་གཉིས་ངའི་བཟའ་ཟླ་གཉིས་ང་གཉིས་གཉིས་ཀྱིས་ད་འགོ་བཙུགས་པ་རེད། ད་ག་ས་ཡིན་ག་པ་བྱས་འགོ་བཙུགས་དེ་ལོ་རྒྱུས་དཔེ་རིང་པོ་ཡོད་རེད། 76ལོ་ནས་ང་འདི་ལྟར་འགོ་བཙུགས་བྱས་ང་ཚོ་ཕར་ཚུར་ཡི་གེ་བཏང་ཡ་དང་ཡི་གེ་ཕར་ཆག་པ་དེ་ཡོད་པ། ཨ་ནི་74ལོ་དེ་ནས་ཁོ་རང་ཡར་སླེབས་སོང་། ཨ་ནི་ང་གཉིས་འགོ་ད་བཟའ་ཚང་འདྲ་བོ་ཞིག་བསྡད་འགོ་བཙུགས་པ་རེད། ད་ང་གཉིས་ཁྱད་པར་ཅིག་ཡོད་མ་རེད་ད། ང་ཚོ་གཉིས་ལ་ག་རེ་ཡོད་རེད། སི་ཊོབ། ས་སྣུམ་གྱི་རན་ཏི་ཅིག་ཡོད་པ། དེ་འདྲ་ཅིག་ཡོད་རེད། ཀབ་གཉིས་གསུམ་ཅིག་ཡོད་རེད། ཕ་ཡང་གཅིག་གཉིས་ཡོད་རེད། དེ་མ་གཏོགས་ང་གཉིས་ཁྱད་པར་ཅིག་ཡོད་མ་རེད་ད། ད་ཡིན་ནའི་གི་མི་ད་ང་རང་དགོས་ཡ་དེ་གཞུང་གི་ལས་བྱེད་རེད། དེ་རང་རག་རེད། ང་རང་ལ་དགོས་ཡ་དེ་སྐྱེ་དམན་དེ་ཁོ་རང་རེད། ཁོ་རང་རག་པ། ད་གལ་མེད་ན་སྐྱིད་པོ་རང་བྱུང་བས། དེ་ནས་ཕྱི་རིག་ནང་ལ་ལས་ཀ་ བྱས་པའི་རྗེས་ལ། ང་ལྡི་ལི་དོན་གཅོད་ནང་གནས་སྤོས་བཏང་བས། ལྡི་ལི་དོན་གཅོད་རྩིས་པ་བྱས་བྱས་གནས་སྤོས་བཏང་བ་ར། ཨ་ནི་འདི་འདྲ་བྱས་པ་ད་འདིར་ལོ་རྒྱུས་ཐུང་ཐུང་ཞིག་ཞུ་དགོས་པ་ཚེ་འདི་གི། དེ་དུས་ཙ་ནས་ལྡི་ལི་དོན་གཅོད་ཀྱི་ལས་བྱེད་བྱས་པའི་སྐབས་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡ་དང་ལྡི་ལི་ལ་ཕེབས་པའི་སྐབས་ལ་ཡང་ང་ཚོ་ལས་བྱེད་ཀྱི་བགོ་བཤའ་བརྒྱབ་ལས་བགོས་བརྒྱབ་བྱས་ཁ་ཤས་གནམ་ཐང་ལ་ཡང་སྐུ་ཕྱྭ་ལྷན་ཁང་འགྲོ་དགོས་རེད། ཁ་ཤས་ལོ་རྒྱུས་ནང་ལ་རྒྱབ་རེད། ང་མང་ཆེ་སྐུ་མདུན་གྱི་གཟིམ་ཆུང་རྒྱབ་ར། དེའི་ནང་ལ་ཡང་ད་དེ་བྱེད་ཀྱི་རེད། ད་གཟིམ་ཆུང་དེ་དང་པོ་དེ་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱིས་ཚང་མ་ཅེག་བྱས། དེ་འདི་ཕྱིར་ལྡེ་མིག་འདི་ལ་སྤྲད་ཀྱི་རེད། ད་ལྡེ་མིག་འདི་ངས་སྒོ་ཐེངས་གཉིས་མ་གཏོགས་ཕྱེ་ཆོག་གི་མ་རེད། གཅིག་དེ་རྒྱལ་བ་རིན་པོ་ཆེ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་ཞབས་ཕྱི་ཡོད་པ་ཁོ་རང་ཚོ་དང་ཨ་ནི་བོད་གཞུང་གི་དེ་བདེ་སྲུང་ལས་ཁུངས་ཀྱི་ཞིབ་འཇུག་བྱེད་ག་ཡོད་པ་གཅིག་བྱས། གཅིག་དེ་རྒྱལ་བ་རིན་པོ་ཆེ་གི་ད་དེ་བྱས། ད་དེ་དུས་ཉི་མ་གཅིག་ད་ངས་འདི་སྒྲུང་འདི་ཏོག་ཙམ་གནད་འགག་ཆགས་འདུག་ང་། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་གནམ་གྲུ་ཕེབས་ཡ་དེ་ལེཊ་ཆགས་སོང་། ཨེ་ང་ཚོ་ད་འདུག་བསྡད་དེ་ཨེ་རྒྱ་གར་ཟེར་ན་དེ་གསང་བའི་ལས་ཁུངས་དཔོན་པོ་དེ་ཚོ་ང་ཚོ་མཉམ་དུ་ཡོད་རེད། ཨ་ཁོང་ང་འདུག་བལྟས་སོང་ན། ཁྱེད་རང་གླ་ཆ་ག་ཚོད་ཡོད་ཟེར། ང་གླ་ཆ་སྒོར་མོ་800་ཡོད་ཟེར། དེ་དངོས་གནས་རེད། གླ་ཆ་སྒོར་མོ་800་རེད། ཁོ་ང་བལྟས་སོང་ཡག་པོ་བྱས། ཁྱོད་དཀོན་མཆོག་གསུམ་དུག་ལོག་ཡག་པོ་དེ་གང་ཤེས་ཟེར། སྒོར་མོ་800་ལ་དུག་ལོག་དེ་འདྲ་ཡག་པོ་གོན་ནས་ནི། ཁྱོད་ད་ལས་ཀ་ཡག་པོ་ཞིག་ཡོད་ས་མ་རེད་ལབ་སོང་། ད་ང་དེ་དུས་ག་རེ་གོ་རེད། Navy blue blazer ཞིག་རེད། གོས་ཐུང་སྔོ་དཀར་ཞིག་མ་འཇུག་ང་ཞིག་དུག་ད་བྱས་ན་དེ་དུས་ལོ་གཞོན་ཤོས་ལ་དེ་ད་རྫིག་པོ་འདྲ་བཞག་ནས། ཨ་ནི་ཁོ་ན་འདི་འདྲ་ལབ་སོང་། ད་ངས་ཁྱེད་རང་ད་ངའི་དུག་ལོག་དེ་ཚོ་ད་ག་རེ་ག་འདྲས་སུ་བྱུང་བ་རེད། ཡིན་ཧ་གོ་ཉེན་སྡུག་གི་འདུག་ཧ་གོ་ཉེན་སྡུག་གི་འདུག་ལབ་སོང་། ཁྱེད་རང་ལཱལ་ཀི་ལ་ཧ་གོ་གི་ཡོད་ལབ། རྐུ་མ་བ་ས་རེད་པ། ལཱལ་ཀི་ལ་ཧ་གོ་གི་ཡོད་ལབ་སོང་། དེ་སེན་ཊྲལ་མར་ཀེཊ་ཟུར་རྙིང་པ་བཙོང་ས་ཧ་གོ་ཡོད། ཧ་གོ་གི་ཡོད་ལབ་སོང་། ངས་འདི་ནས་ཉོས་ཡོད་རེད་དུག་ལོག་དེ། ང་ཡོང་མ་ཐག་ལ་ང་ཚོ་ཤ་ངའི་བྷེ་ཛར་རྫིག་པོ་དེ་སྔོན་པོ་སྔོ་ནག་དེ་སྒོར་མོ་75་སྤྲད་རེད། གོས་ཐུང་དེ་ལ་སྒོར་མོ་35་སྤྲད་རེད། མ་འཇུག་དེ་ལ་སྒོར་མོ་25་སྤྲད་རེད། ད་རྩིས་རྒྱབ་རེད། སྒོར་མོ་150་རེད་ཡ། འདུག་ཟེར་ཡ། དེ་མ་གཏོགས་ཡང་ང་ཚོ་དེ་འདྲ་ཡོད་མ་རེད། ཁོ་ཡག་པོ་བལྟས་སོང་ཨ་ལས་ལ་ཟེར་དེ་རེད། ད་དེ་ནས་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ངའི་དུག་ལོག་འདི་ད་ང་རང་ཡོད་ན་མེད་ན་རེད་བ། ད་ཉི་མ་གཅིག་དུག་ལོག་འདི་འདིའི་ཚུར་ཤོག་སྒང་དེར་ཚུར་ཤོག་དུག་ལོག་སྐམ་ས་ཡིན། ལྷགས་པ་བརྒྱབ་ནས་སྐུ་མཆོག་གསུམ། ངའི་དུག་ལོག་ཁ་མ་ལྷགས་པས་ཀྱང་། ངའི་མ་འཇུག་དང་གོས་ཐུང་ང་སང་ཉིན་གོན་དགོས་དགོས། ཕྱི་ཕྱི་ནས་ལས་ཁུངས་དེ་ནས་མ་སྐུ་མཆོག་གསུམ་ནང་ཀུན་ཏུ། དུག་ལོག་འདི་འདི་རྙེད་སོང་། ངས་ཚང་མ་ཨུ་རི་ཟེར་ཆ་ཟེར། ད་ཡང་བསྐྱར་བཀྲུས་ཡང་ཨུ་རི་རྒྱབ་འོང་འདི་འདྲ་བྱས་ད་སྐབས་དེ་ང་ཚོ་བོད་གཞུང་གི་ལས་བྱེད་དེ་ཚོའི་གནས་སྟངས་འདི་འདྲ་འདྲ་པོ་རེད། ང་གཅིག་པོ་མ་རེད། ང་ལས་མཐོ་བ་ལས་བྱེད་དེ་ཚོ་ད་ཁྱིམ་ལ་ངོ་ཚོ་ཡག་ག་འདུག་འདི་འདྲ་བྱས། ད་ཡང་འདི་སྐབས་དེ་དུས་ང་ཚོ་ཕ་གིའི་ནང་ལ་ཡང་དངུལ་ད་ཡོད་མ་རེད་ལ། ད་འདི་འདྲའི་བྱས་བྱས་གཞུང་གི་ཞབས་ཕྱི་ཞུ་ཡ་རག་ཡོད་ན་ད་ཁོ་རང་དགའ་ཚོར་འདི་འདྲའི་གནས་སྟངས་འདྲ་པོ་ཅིག་འདུག་ད་འདིའི་རྗེས་ལ་ཡང་ནི། ད་རྒྱ་གར་ལ་ཡང་དེ་ནས་ང་མོན་གྷོ་ལ་མར་ཕྱིན། མོན་གྷོ་ལ་ང་ལོ་བདུན་ལས་ཀ་བྱས་པ། དང་པོ་མཉམ་འབྲེལ་དྲུང་ཆེ་བྱས། དེ་ནས་ག་ས་སི་གཞིས་འགོ་བྱས། དེ་འདྲ་བྱས། ད་འདིའི་གནས་ཚུལ་དེ་ཡིན་ཞུ་མི་དགོས་ཞེས་ང་རང་བྱས། ད་དེ་ནས་ང་ཨ་མི་རི་ཀར་ཚུར་96་ལོ་དེ་འདིར་སླེབས། སླེབས་ནས་ང་ཚོ་ཨོ་སི་ཡ་ལ་གྲོང་གསེབ་ཆུང་ཆུང་ཅིག་ནང་སླེབས་པ། དེར་སླེབས་དུས་ཙ་ནས་ད་ངའི་སྐྱེ་དམན་ལ་ང་ཚོ་སྔོན་ལ་ཕྱིན། ངའི་སྐྱེ་དམན་ལ་ཡང་དེ་ཚིག་བརྗོད་ལ། སྐྱེ་བ་དམན་པ་ལབ་གི་མེད་ད། ང་ཚོ་སྐྱེ་བ་དམན་པ་ལབ་ན། ཁྱོ་ག་ལས་དམའ་འདྲ་པོ་ཞིག་འདུག་ལ། ད་འདིའི་ངས་ཚིག་དེ་བེད་སྤྱོད་བསྒྱུར་བཅོས་ཤིག་བཏང་བསམ་གྱི་འདུག་བ། སྐྱེ་དམན་དམན་དེ་དོ་དམའ་ན་དམན་མ་ལབ་ཟེར་ན་ས་མ་དང་དམའ་ན་དམན་ལབ་ཡིན་ན་ད་ཅིག་ཡོད་ར། དམན་འདྲ་པོ་སོ་སོ་དང་ད་ཅིག་མཐུན་གྱི་ཡོད་པ་དང་མཐོང་ཆུང་བ་ཡིན་པ་སོགས་ཁོ་རང་གི་ལས་ཀ་བྱེད་དགོས་པ་ལ། མེ་ཌི་སིན་ལ་ཡོད། ཨོ། དེ་འདྲ་བྱས་ཕ་གིར་ལས་ཀ་བྱེད་དགོས་ཀྱི་ངའི་ལས་ཀ་དང་པོ་དེ་ག་རེ་བྱས་པ་དེ་ཁྱེད་རང་ཚོ་ཚང་། ཕ་གིར་ང་ཚོ་ལས་ཀ་བྱེད་དགོས་ང་ཚོ་སྦྱིན་བདག་ཅིག་ལ་ད་ངས་བོད་གཞུང་གི་དཀའ་ངལ་དེ་ཚོ་བཤད་དགོས་ཀྱི་ཁོ་རང་གིས་ཌོ་ལར་1000་ཅིག་འབུམ་གཅིག་ང་ཚོ་བོད་གཞུང་ལ་ཕུལ་དགོས་དེ་ལོ་རྒྱུས་དེ་དེ་ནང་ཡོད་ད་དེ་འདྲ་རང་བྱས་ད་འདི་ཚོ་མང་པོ་ཞུ་མ་བྱས། དེ་ནས་མེ་ཌི་སིན་ཅིག་བརྗོད་པའི་སྐབས་ལ་ཡང་ད་དེ་ནས་ཐེངས་གཅིག་ལ་སྐུ་མདུན་མེ་ཌི་སིན་ག་ས་དེ་ང་ཚོ་མ་ཕ་གི་ཨོ་སི་ཡ་ལ་བསྡད་པ་ཨོ་སི་ཡ་ལ་གྲོང་གསེབ་ཆུང་ཆུང་ཞིག་སྐུ་མདུན་དེ་མེ་ཌི་སིན་ཞིག་གནང་སོང་། དེ་དུས་ང་ཚོ་དེར་བཅར་བའི་སྐབས་ལ་ཡང་ཨ་ནི་ང་ཚོ་དེ་འདྲ་དེ་ང་ཚོའི་སྐབས་དེ་ཚོགས་གཙོ་ཤེས་རབ་ཆོས་འཕེལ་ལགས་རེད་ཤག་ང་ཚོ་ཝིས་ཀོན་སིན་དེར་ཡང་བོད་པ་སློབ་གྲྭ་བཙུགས་ཡིན་གཟའ་མཇུག་སློབ་གྲྭ་བཙུགས་ཡིན་དེ་གསུངས་སོང་། ང་གཉིས་ཕར་ལ་ཨོ་སི་ཡ་ལ་ཕར་ཕྱིན། ད་ང་ཚོ་ལ་ཕ་གིའི་ས་ཆ་དེ་ལ་ཡང་ངའི་ཕྲུ་གུ་གཉིས་མ་གཏོགས་བོད་པ་ཕྲུ་གུ་གཅིག་ཡོད་མ་རེད། ད་གྲོང་པ་གཞན་དག་དེ་ཚོ་ཆོས་འདྲ་ལ་ང་ཚོ་དེ་ང་ཚོ་མ་གཏོགས་ཡོད་མ་རེད། ང་གཉིས་སྤོས་དགོས་རེད། ད་ང་ཚོ་བོད་པ་ཡོད་ས་ཅིག་ལ་སྤོས་དགོས། བྱས་ནས་ངའི་ཝའིཕ་ཟེར་ན་མེ་ཌི་སིན་སྤོ་དགོས་ཡིན་ཟེར་ང་ཟེར་ན་མི་ནི་སོ་ཊ་སྤོ་དགོས་ཡིན་ཟེར་ན་ཁོ་རང་ག་རེ་རྒྱུ་མཚན་ག་རེ་ཟེར་ན་དགོན་པ་འདུག་ཟེར། ངས་མི་ནི་སོ་ཊ་ལ་ཡང་སློབ་གྲྭ་བཙུགས་སོང་ཞེས་བཙུགས་ཚར་ཤག་ང་ཚོའི་གཞུང་ཞབས་གཉིས་པ་དེ་ནས་མང་པོ་འདུག་ཟེར། ང་ཡི་པཱ་ལགས་ལ་མོ་རྒྱག་གི་རེད། པཱ་ལགས་ལ་མོ་རྒྱག་ནས་ཚུར་ལན་དེ་ནས་མེ་ཌི་སིན་འགྲོ། དེ་ནས་ང་ཚོ་དེ་སླེབས་པ། ང་ཚོ་ལས་སླེབས་པའི་རྗེས་ལ་ཡ་ཨ་ནི་དུས་ཚོད་98། ཨ་ནི་ང་ལས་ཀ་རྒྱུན་རིང་པོ་རག་མ་སོང་། ཟླ་བ་4་ཙམ་ལས་ཀ་མ་རག་བྱས་འདུག་ཟེར་གི་རེད། ཨ་ནི་དེ་ནས་ཉི་མ་གཅིག་ང་ཕོན་སླེབས་སོང་། ང་ཚོ་དེ་ལ་ཡོད་རྒྱུན་ལས་མི་ལྔ་ཡོད། རྒྱུན་ལས་བྱེད་མཁན་རག་གི་མི་འདུག་ཟེར། ཁྱེད་རང་འདི་ནང་ལ་འོས་ཤོག་ནང་ལ་གཅིག་འདུག་ཟེར། བྱེད་ཀྱི་ཡིན་པས་ཟེར། ཨ་ནི་ཁམས་ལུང་རིན་པོ་ཆེ་བྱས། ཨ་ནི་ཁམས་ལུང་རིན་པོ་ཆེ་ང་གཉིས་ངོ་ཤེས་ཀྱི་ཡོད་མ་རེད། ག་འདྲའི་འདྲ་བའི་འབྲེལ་བ་ཆགས་ཡོད། ང་གཉིས་འབྲེལ་བ་འདྲ་བོ་ཆགས། ཨ་རིན་པོ་ཆེ་གིས་བྱེད་ཀྱི་ཡིན་གསུངས། ཨ་ངས་བྱེད་ཀྱི་ཡིན་ཟེར་ལབ་པ། ཨ་ང་གཉིས་མཉམ་དུ་བྱས། ཨ་དེ་དུས་རྒྱུན་ལས་ང་ཚོ་རྒྱུན་ལས་བྱས་འགོ་བཙུགས། དེ་དུས་དགྲ་འདུལ་ལགས་གཅིག་རེད། ཐུབ་བསྟན་ལགས་གཅིག་རེད། བཀྲ་ཤིས་བསམ་གྲུབ་ལགས་གཅིག་ང་ཚོ་མི་ལྔ་རེད། ཨ་ང་ཚོ་དེ་རྒྱུན་ལས་བྱས། ཨ་ང་ཚོ་རྒྱུན་ལས་བྱས་ཚོགས་འདུ་དང་པོ་ད་རང་ཡ་དེ་ག་ལ་ད་སུ་ཡིན་འགོ་ཚུགས་དགོས་ཟེར་ལ་ད་ག་རང་ཚོ་གཟའ་མཇུག་ལ་ད། དེ་གཟའ་མཇུག་ལ་འགོ་བཙུགས་པ་བྱས་ཡིན་ན་ཁང་པ་ཡོད་མ་རེད། ཁེ་ཏི་ཡོད་མ་རེད། ང་ཚོ་ཁྱིམ་ཡོད་མ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་གིས་ཁམས་ལུང་རིན་པོ་ཆེ་གིས་ཐབས་ཤེས་བྱས་ཅར་ཆི་དེ་རག་རེད། ཨ་ནི་དེ་ནས་ང་ཚོ་རྒྱུན་ལས་ཚོ་ཕར་ཚུར་ཁ་པར་བཏང་བྱས་ཕྲུ་གུ་60་ཐམ་པ་ཅིག་རག་རེད། ཨ་ཡིན་ན་སློབ་གྲྭ་ལ་མཐུན་རྐྱེན་ག་ཁུ་ཅི་ཡོད་མ་རེད། ད་ང་ཚོ་ཕ་མ་རྒན་པ་ཚོ་ཁྱིམ་མེད། ཀློག་དེབ་ཡོད་མ་རེད། ག་ཁུ་ཅི་ཡོད་མ་རེད། དེ་འདྲའི་རག་བྱུང་སོང་། ཨ་ནི་ང་ཚོ་ག་ལེ་ག་ལེ་བྱས་བྱས་ཨ་ནི་ཀློག་དེབ་ཚོ་ཕར་ད་དེ་དུས་ཚོད་མི་མང་ཚོ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་བྱས་ནས། ཀློག་དེབ་རྒྱ་གར་ནས་ཕིང་ང་འདྲ་བོ་དང་ཅིག་མང་པོ་བྱས་དེ་གའི་ཚང་མ་མིང་བྲིས། ང་ཚོ་མི་གཅིག་གཉིས་ཀྱི་རྒྱུན་སྐྱོང་བྱེད་མཁན་མ་རེད་པ། ཚང་མ་ལ་ཧ་ལུ་གོ་ལུ་བྱས་ནས་ད་མི་དེ་ནང་ལ་ཡང་ད་ང་ཚོ་སྐབས་ལ་ཆུང་པོ་དེ་གའི་དེ་ད་ཁྲེ་ཌིཊ་ཡོད་ལ་སོ་སོ་གཅིག་པོ་ཁྱེར་ཡོད་པ་ད་འདུག་མཐུན་རྐྱེན་བྱས་ནས་ཚང་མས་རོགས་པ་བྱས་ནས་ཚང་མས་ད་མི་ལ་འདུག་སེ་བྱས་ནས། ཨ་ནི་འདི་འདྲ་འདྲ་བོ་བྱས་བྱས་ཨ་ནི་ག་ལེ་ག་ལེ་ད་དུ་སྟ་མེ་ཌི་སིན་ལ་བལྟས་པ། འདི་འདྲ་འདྲ་བོ་བྱས་ད་ད་དུ་སྟ་ནི་སློབ་གྲྭ་དེ་ནང་ཡང་ཨ་ནི་ཡོད་པ་དེ་ཡོད་པ་དེ་ད་སློབ་གྲྭ་དེ་ནང་ནི་ཡོད་པ་ཞིག་བྱས་ད་འདི་ལོ་རྒྱུས་ཙམ་རེད། འདི་གལ་ཆེན་པོ་ཞེ་དྲག་ཞེ་དྲག་གལ་ཆེན་མེད་ར། ད་ངས་གལ་ཆེན་པོ་ཞེ་དྲག་ཞེ་དྲག་ད་འདི་ཡིན། ཅེབ་ཊར་བཞི་པ་དེ་ནས་ལྔ་པ། དྲུག་པ། ཅེབ་ཊར་ད་ལྟ་ལེའུ་བཞི་པ་དེ་ནས་ལྔ་པ་དྲུག་པ་དེ། ད་བཞི་པ་དེ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་འདི་དེ་རེད། ད་ང་ཚོ་ཨ་མི་རི་ཀ་ཚུར་སླེབས་ནས་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་སྐད་ཡིག་བོད་པའི་སྐད་ཡིག་ཉམས་ཆག་འགྲོ་ཡ་རེད་པ། ད་ཉམས་ཆག་འགྲོ་ཡ་དེ་ད་ང་ཚོ་ཡར་གསོ་དགོས་རེད་པ། ད་འདིའི་སྐོར་རེད། དེ་ཡིན་དུས་ཙམ་ནས་ངས་བོད་པའི་སྐད་ཡིག་ཐོག་ལ་ཏོག་ཙམ་ཞིབ་འཇུག་འདྲ་པོ་བྱས་བྱས་དེ་ལེའུ་གསུམ་ཞིག་བཟོས། ཆོས་རྒྱལ་སྲོང་བཙན་སྒམ་པོ་དུས་རབས་བདུན་པའི་སྐབས་ནས་ཡང་བོད་པའི་སྐད་ཡིག་ད་སྐད་ཡི་གེ་བྱུང་བ། ཡི་གེ་དེ་འགོ་ཐོག་པ་ནས་བཟུང་བྱས་1970་ཐམ་པ་བར་དུ་ཡང་བོད་པའི་སྐད་ཡིག་གནས་སྟངས་འདྲ་པོ་ག་འདྲས་ཆགས་ཤག་འདིའི་སྐབས་ལ་ཡང་བོད་ལ་ཡང་ཡོད་པའི་སྐབས་ལ་ང་ཚོ་བོད་ལ་ཡོད་པའི་སྐབས་ལ་ཡང་བོད་ཡིག་ཤེས་མཁན་སྐུ་དྲག་ཚོ་རེད། མི་ཚང་ཕྱུག་པོ་དེ་རེད། བླ་མ་དགེ་བཤེས་རེད། དེ་ཚོ་མ་གཏོགས་ཤེས་མཁན་དཔེ་ཉུང་ཉུང་རེད། དཔེར་ན་ལི་ཊ་རེ་སི་རེ་ཊི་འདྲ་པོ་བརྩིས་པ་ཡིན་ན་ང་ཚོ་བོད་ལ་བསྡད་པའི་སྐབས་ལ་ཡང་བརྒྱ་ཆ་14་རེད་འདུག་ཨ། བོད་ལ། འོ་དེ་འདྲ་སེ་མི་དཀྱུས་མའི་ནང་ནས་ད་བོད་ཡིག་ཡི་གེ་ཀློག་དང་བྲིས་ཤེས་མཁན་དེ་གས་དཔེ་ཉུང་ཉུང་རེད། དེ་ནས་ང་ཚོ་བཙན་བྱོལ་སླེབས་པའི་རྗེས་ལ་ཡང་ནི་རྒྱལ་བ་རིན་པོ་ཆེ་དང་ནེ་རུ་གཉིས་མཇལ་འཕྲད་གནང་བའི་སྐབས་ལ་ཡང་ནེ་རུས་གསུང་དོན་ཡང་ད་ཁྱེད་རང་ཚོ་ད་རྒྱལ་བ་རིན་པོ་ཆེ་ད་གལ་ཆེ་ཤོས་དེ་ག་རེ་དགོས་ཀྱི་འདུག་ཟེར་ཞུས་པའི་སྐབས་ལ་ཡང་ད་རྒྱལ་བ་རིན་པོ་ཆེ་སྐབས་དེར་བོད་པ་མང་པོ་སླེབས་ཚར་ཚེ་ཟ་ཡ་ཡོད་མ་རེད། བཏུང་ཡ་ཡོད་མ་རེད། སྐྱོ་པོ་ཞེ་པོ་ཅིག་རེད། ཡིན་ནའི་སྐུ་མདུན་གྱིས་ཤེས་ཡོན་གསུངས་པ་དང་། ང་སྤུ་གུ་དེ་གའི་དེར་སློབ་སྦྱོང་དགོས་འདུག་ཟེར། དེ་ནེ་རུས་ག་རེ་ཞུས་ཟེར། སློབ་སྦྱོང་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོ་རྒྱ་གར་ལ་སློབ་གྲྭ་ཁག་འདི་གའི་དེར་འདོན་དང་འཁྲུག་པ་བྱས་པ་རེད། དེ་རྒྱལ་བ་རིན་པོ་ཆེ་ཡིན་རྒྱུ་མ་རེད་ཟེར་ན། ང་ཚོའི་བོད་པའི་སྐད་ཡིག་དེ་ནི་མ་ཉམས་རྒྱུན་འཛིན་བྱས་ནས་ང་ཚོ་སློབ་གྲྭ་ཟུར་དུ་བཙུགས་རོགས་བྱས་གསུངས་པ། སློབ་གྲྭ་ཟུར་དུ་བཙུགས། སློབ་གྲྭ་དེ་ཟུར་དུ་བཙུགས་ནས་གཏན་འཇགས་གནང་དུས་དེ་སི་ཊི་སི་ཨེ་དེ་དུས་ད་ལྟ་དེ་རྒྱ་གར་གཞུང་གི་ཁོངས་གཏོགས་སློབ་གྲྭ་བཙུགས་ནས་ཨ་ནི་རྡ་རམ་ས་ལ་ཡང་བུ་གསོ་ཁང་བཙུགས་ནས་ང་ཚོ་ལས་དེའི་ནང་ལ་ཡང་ང་ཚོ་བོད་པའི་དཀྱུས་མ་དེ་གའི་དེ་ཚང་མ་ལ་ད་ཡི་གེ་སྦྱང་ཡང་གོ་སྐབས་རག་པ་སློབ་སྦྱོང་། དེ་ནི་1970་ཐམ་པ་ནས་2000་བར་དུ་བོད་པ་ཡི་གེ་མ་ཤེས་མཁན་ད་ཡོད་མ་རེད། ད་ལི་ཊ་རེ་སི་རེ་ཊི་དེ་82་རེད། ཕོན་82་བར་དུ་ཡོད། ད་འདི་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་ཡང་བོད་པའི་ལོ་རྒྱུས་མི་ལོ་2000་2000་མ་ཟིན་ཙམ་ཞིག་ཡོད་པ། འདིའི་ནང་ལ་ད་ད་རེས་དང་པོ་རེད་ད། དེ་འདྲའི་ཡག་པོ་ཆགས་ཤག་ད་ལྟ་འདི་ལ་ང་འདིའི་བར་ནས་རྣམ་པ་ཚོ་དེ་གའི་གང་ཟག་དེ་གསུང་ཆོས་དེ་ནས་ཕེབས་པ་ལ་ཡང་མང་ཆེ་ནི་ཕྱག་དཔེ་ཆ་ནི་ཕྱག་ལ་བསྣམས་ཀྱི་ཀློག་ཐུབ་པ། ང་ཚོའི་སྐབས་དེ་ང་ཚོའི་མི་དེ་རིགས་དེ་མང་ཆེ་ནི་ཀློག་ཐུབ་རེད། བྲིས་ཐུབ་རེད། རྩོམ་འདྲ་བོ་རེད། ཏིས་ཏིས་རྒྱག་ཐུབ་རེད། དེ་འོག་མ་དེ་གའི་དེ་རྩོམ་དང་དེ་འདྲ་དེ་གང་ཞིག་ཡི་གེ་ཀློག་ཡ་དེ་ཚོ་དཔེ་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་ད་ལྟ། ལོ་ངོ་2000་ཐམ་2000་ནས་ད་24་བར་དུ་24་བར་དུ་ཡོད། ད་ང་ཚོ་དཀའ་ངལ་ཞེ་པོ་ཅིག་ཐུག་ཡོད། ད་འདི་དཀའ་ངལ་ག་འདྲས་སེ་ཐུག་འདུག་ད་ང་ཚོ་བོད་ཡིག་བོད་པའི་སྐད་དེ་ཡིག་དེ་མར་ཉམས་ཡག་ཉེན་ཁ་ཞེ་པོ་ཅིག་ཆགས་ཡོད་རེད་པ། འདི་རྒྱ་གར་ལ་ཡང་ད་ཉམས་ཀྱི་མ་རེད་པ། གཞིས་ཆགས་ཁག་དེ། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་མི་རི་ཀས་གཙོས་པའི་ཡུལ་གྲུ་ཁག་དེ་ག་ནས་ཉམས་ཡག་གི་ཅིག་འདི་ང་ཚོས་ད་ག་འདྲས་སླར་གསོ་བྱེད་དགོས་འདུག་བྱས་རྗེས་ད་ང་ཚོའི་དུང་ད་དཀའ་ངལ་ཆེ་ཤོས་དེ་ཨ་མི་རི་ཀ་ལ་ཡང་ང་ཚོ་ལོ་གཞོན་པ་ཕྲུ་གུ་དེ་གས་དེ་ཁོ་ཚོས་སློབ་གྲྭ་མཐུན་རྐྱེན་ཡག་པོ་རག་པ་རེད། མཐུན་རྐྱེན་ཡག་པོ་རག་པ་རེད། དཔེ་མི་སྲིད་ཡག་པོ་བྱས་པ་རེད། ང་ཚོ་ལ་ཡང་ཁོང་ཚོའི་སུ་ཨེམ་ཆི་ཡོད་རེད། ཨིན་ཇི་ནི་ཡར་ཡོད་རེད། ཕར་མ་སིསི་ཊི་ཡོད་རེད། ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡང་ད་སློབ་སྦྱོང་ཐོན་མཁན་ཧ་ལས་པའི་ཆ་ཁྱབ་འདུག་ད་ཡིན་ནའི་ང་ཚོ་བོད་ཡིག་དེ་བོད་པའི་སྐད་དང་ཡི་གེ་དེ་མང་ཤོས་ཤིག་ཉམས་ཀྱི་རེད་བ། ད་འདི་ང་ཚོས་སླར་གསོ་བྱེད་དགོས་འདུག་ད་འདི་ང་ཚོ་ལས་འགན་ཤུགས་ཆེན་པོ་ཞིག་རེད། དེ་ནི་འདིའི་སྐོར་དེ་ད་ང་ཚོ་འདི་ནང་ནས་འདི་ཡོད་རེད། བོད་གཞུང་གིས་ག་རེ་བྱེད་དགོས་འདུག་ད་བོད་མིའི་སྒྲིག་འཛུགས་ག་རེ་བྱེད་དགོས་འདུག་སྤྱི་ཚོགས་ག་རེ་བྱེད་དགོས་འདུག་ཕ་མ་སོ་སོས་ག་རེ་བྱེད་དགོས་འདུག་འདི་ཚ་ཚང་གི་མར་བཀོད་བཞག་ཅིག་འདི་ཅིག་ཟེར་རོགས་གནང་ཞུ་ཡ་བྱེད་ལ། ད་གཉིས་པ་དེ་འདི་རེད། ད་ང་ཚོ་འདིར་སླེབས་པའི་སྐབས་ལ་ཡ་ད་ང་ཚོ་སྤྱི་མཐུན་ཚོགས་པ་འདུག་བ། སྤྱི་མཐུན་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ། འདི་ཚོ་ག་འདྲས་སེ་བྱུང་བ་རེད། འདི་ཚོ་གལ་ཆེན་པོ་ག་ཚད་ཡིན་མིན་ཅིག་ཨ་ནི་འདི་བརྒྱུད་བྱས་ད་ལྟ་ང་ཚོའི་བོད་ཡིག་དང་སྐད་དང་ཡི་གེ་ཉམས་པ་འདི་ད་ཡར་སོར་ཆུད་ཡ་འདི་འཆར་གཞི་ག་གི་ནང་ལ་ཡོད་རེད། ད་འདི་སུ་གཅིག་འདི་ག་ས་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ང་ཚོ་ཡ་ཆོས་དང་རིག་གཞུང་མཐུན་པ་དང་སྐད་དང་ཡི་གེ་ཡང་ཉམས་གསོ་བྱས་བྱས་པ། འདིའི་འཆར་གཞི་འདི་ཨ་མི་རི་ཀ་གཞིས་ཆགས་ཀྱི་འཆར་གཞི་འདི་ནང་ཡོད། ཨ་མི་རི་ཀ་གཞིས་ཆགས་མི་1000་ཐམ་པ་བཏང་བའི་སྐབས་ལ་ཡང་ཨ་རི་གཞུང་གི་སྙིང་རྗེ་བོད་པ་དེ་གའི་མི་1000་ཐམ་པ་བཏང་གི་འདུག་ཟེར་ནས་གསུངས་ཡོད་མ་རེད། ཡང་འཆར་གཞི་ཕུལ་འབོད་སྐུལ་ཞུས། དེ་འཆར་གཞི་ཕུལ་བའི་སྐབས་ལ་ཡང་དོན་ཚན་གསུམ་ཡོད། སྐབས་དེ་དུས་ཙམ་ཨ་མི་རི་ཀའི་ནང་དཔོན་པོ་ཁ་ཤས་གསུངས་འདུག་བ། ཁྱེད་རང་ཚོ་ཨ་མི་རི་ཀ་ལ་ཚུར་ཡོང་ནས་ཁྱེད་རང་ཚོ་སྐད་དང་ཡི་གེ་ཉམས་ཀྱི་རེད་ད་གཟབ་གཟབ་མ་བྱས་ན། ཡིན་ནའི་སྐབས་དེར་འགན་འཁྱེར་མཁན་དེ་གའི་ད་ལྟ་གཙོ་བོ་དང་པོ་ཁོང་རིན་ཆེན་ཐར་ལོ་ལགས། ཁོང་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཚོ་ཡིན། འཆར་གཞི་གསུམ། དོན་ཚན་གསུམ་བཟོས་འདུག་ལ་གལ་ཆེན་པོ་གསུམ། དོན་ཚན་དང་པོ་འདི། ང་ཚོའི་ག་ས། རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད། ད་རིག་གཞུང་ད་ང་ཚོའི་ཟློས་གར་འཁྲབ་བྱེད་རེད། དེ་ཚོ་དང་པོ་ང་ཚོའི་ཡུལ་ཚན་པ་ཅིག་དེ་གསུམ་ཡོད། ངོ་བོ་འདི་ད་བོད་པའི་སྐད་དང་ཡི་གེ་འདི། སྐད་དང་ཡི་གེ་འདི་ད་ངོ་བོ་སྲུང་སྐྱོབ་བྱ་རྒྱུ་ད་ང་ཚོས་འདིའི་སྐབས་ཡར་ཤུགས་རྒྱག་དགོས་པ། ད་ཨ་མི་རི་ཀ་ལ་ཡར་བྱོན་པའི་དོན་ཚན་དང་པོ་འདི་ནང་ལ་ཡང་འདི་ཞུས་ཡོད། ད་ཡིན་དུས་ཙང་དོན་ཚན་དང་པོ་དེ་ང་ཚོ་སྒྲུབ་དགོས་པ། དོན་ཚན་དང་པོ་དེ་སྒྲུབ་པའི་སྐབས་ལ་ཡང་ང་རང་ཚོ་སྐད་དང་ཡི་གེ་འདི་གའི་མ་ཉམས་པ་བྱས་ཏེ་འདི་ནང་ལ་ཡོད་རེད། དོན་ཚན་གཉིས་པ་འདི་རྒྱ་གར་དང་དེ་ལ་འབྲུག་ནང་ལ་ཡོད་པའི་གི་གཞིས་ཆགས་ཁག་ལ་ང་ཚོ་རོགས་པ་བྱེད་ཀྱི་ཡིན་ཟེར་དེ་རེད། ད་འདིའི་ནང་ལ་ཡང་ད་དོན་ཚན་གཉིས་པ་འདི་ཡོད་དུས་ཙང་ནས་ད་འདི་ག་འདྲས་ཆགས་རེད་ཟེར་ན། ད་གཞིས་ཆགས་རོགས་པ་མང་པོ་བྱེད་བསྡད་འདུག་བ། རྒྱ་གར་ལ་ཡང་སྨན་ཁང་ལ་རོགས་པ་བྱེད་ཀྱི་འདུག་རྒན་གསོ་ལ་རོགས་པ་བྱེད་ཀྱི་འདུག་ལམ་ཁ་བཟོ་ཡ་རོགས་པ་བྱེད་ཀྱི་འདུག་མང་པོ་བྱེད་འདུག་བ། འདིའི་སྒང་ལ་ཡང་ད་གལ་ཆེ་ཤོས་འདི། ང་རང་ཚོ་གཞིས་ཕན་པ་བྱེད་ཀྱི་ནི་དང་བླངས་དཔྱ་ཁྲལ་འདུག་དང་བླངས་དཔྱ་ཁྲལ་བསྡུ་ཡ་དེ། དང་བླངས་དཔྱ་ཁྲལ་འདི་བསྡུས་ནས་ཕུལ་བ་ཡིན་ན་ད་འདི་ལས་ད་རོགས་རམ་ཡག་ག་ཅིག་ད་ཡོད་མ་རེད། དངོས་གནས་ཁོ་རང་དེ་རེད། དང་བླངས་དཔྱ་ཁྲལ་དེ་གའི་ཁྱེད་རང་ཚོ་རྣམ་པ་ཚོ་མཁྱེན་གྱི་རེད། འདི་ནས་ཕུལ་བ་དེ་100་ཐམ་པ་ཡི་གེ་གཞུང་ལ་ཕྱིན། གཞུང་གི་སྔོན་རྩིས་ནང་ནས་བ་ཇེཊ་ནང་ལ་འགྲོ་དགོས་ལ། བ་ཇེཊ་ནང་ལ་འགྲོ་དགོས་ལ་བ་ཇེཊ་དེ་ག་པར་འགྲོ་རེད། བོད་པའི་ཆོས་རིག་གཞུང་འཕྲོད་བསྟེན་གཞིས་ཆགས་ཀྱི་འཛུགས་སྐྲུན་ཕྱི་རྒྱལ་ཁག་ལ་ཡོད་པའི་དོན་གཅོད་དེ་གའི་གླ་ཆ་སྤྲད་ཚང་མ་ལ་འགྲོ་བསྡད་ཀྱི་རེད། ད་ཅིག་ཞེ་པོ་ཅིག་ཕན་སོང་ཨ་འདྲ་ཞིག་ད་ལྟའི་ཆ་ལ་ཡང་མི་འབོར་ཞིབ་འཇུག་བོད་ད་ལོ་གཉིས་སྔོན་ཙམ་ཡང་མི་འབོར་ཞིབ་བཤེར་གནང་བའི་སྐབས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་ད་བོད་པ་ད་ལྟའི་ཆ་ལ་ཡང་རྒྱ་གར། བལ་ཡུལ། འབྲུག་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་བསྡོམས་པའི་སྒོར་མོ་གཅིག་ང་ཚོ་བོད་པ་103000་ཐམ་པ་མ་གཏོགས་མི་འདུག་ཨ། 30000་ཐམ་པའི་ནང་ནས་52,000་འདི་རྒྱ་གར་དང་བལ་ཡུལ་འབྲུག་གི་ཕྱི་ལོགས་རེད། 75,000་འདི་72,000་འདི་རྒྱ་གར་བྱས་འབྲུག་བྱས་བལ་ཡུལ་ལ་ཡོད། དེའི་ནང་ནས་ཀྱི་ནོར་ཐ་ཨ་མེ་རི་ཀ་ལ་260,000་ཡོད་རེད། ད་འདི་ཡི་ལོ་གཉིས་སྔོན་ད་དེ་ནས་མར་ད་དུང་མང་པོ་འཕར་ཡོད་རེད་བསམ་གྱི་འདུག་ལ་30000་བཟོས་ཟེར་གི། ད་ང་ཚོ་ཕྱི་ལོགས་ལ་ཡོད་པའི་མི་དེ་གས་ཀྱི་52,000་ཡོད་པ་དེ་གས་དང་བླངས་དཔྱ་ཁྲལ་ལོ་དྲུག་ནས་ཡོད་དེ་ཚང་མས་ཕུལ་བ་ཡིན་ན་དེ་ག་འདྲ་བྱས་པ་རེད། དེ་བ་ཡིན་ན་ད་ད་ལྟ་ཨ་མི་རི་ཀའི་ད་ལྟ་བ་ཇེཊ་མང་པོ་ཞིག་བཀག་བྱས་ནས་དཀའ་ངལ་མང་པོ་ཞིག་འཕྲད་འདུག་ག་དེ་འདྲ་ལས་ཁ་ཤས་ཀྱིས་བྱ་ལེན་དུ་ད་ང་ཚོ་ག་རེ་བྱེད་དགོས་འདུག་ང་ཚོ་འདི་གས་ཞུ་དགོས་པ་ལས་ད་ལྟ་འདི་འདྲ་འདི་འདྲ་དགོས་ཡོད་ལས་ཀྱང་གསུངས་མི་འདུག་ང་ཚོ་བྱས་ཡོད་རེད། དེ་རེད། ཨ་མི་རི་ཀ་གཞིས་ཆགས་བཙུགས་པའི་སྐབས་ལ་ཡང་དོན་ཚན་གཉིས་པ་འདི་ང་ཚོ་ཁས་ལེན་བྱས་པ་འདི་རེད། འདི་བྱས། ད་གསུམ་པ་འདི་འདི་ནང་ག་རེ་ལབ་ཡོད་ཟེར་ན། ང་ཚོས་ཕ་ཡུལ་ང་ཚོས་ཕ་ཡུལ་བཅིངས་འགྲོལ་གཏོང་སྟངས་ཕ་ཡུལ་ལ་ཡང་ང་ཚོས་བཅིངས་འགྲོལ་བཏང་ཡ་ལ་ཡང་ད་འབད་བརྩོན་བྱེད་ཀྱི་ཡིན། ད་བཅིངས་འགྲོལ་ག་རེ་བཏང་བ་རེད། རྒྱ་མིས་བོད་ཟིན་བསྡད་ཡོད་པ། འདི་བོད་པ་དེ་གའི་ཐར་ཡག་རེད། རྒྱ་མིའི་དཀའ་ངལ་ནས་བཙན་དབང་ནས་ཐར་ཡག་དེ་ལ་ཡང་ང་ཚོ་དེ་ནས་ཤུགས་རྒྱག་གི་ཡིན། ད་དེ་ཚོ་དོན་ཚན་གསུམ་རེད་ད། རེད་བ། དཔེ་གལ་ཆེན་པོ་རེད་བ། ད་འདི་ག་དེ་ང་ཚོ་གནང་དགོས་པ་ད། ང་ཚོ་ཁས་ལེན་བྱེད་དགོས་རེད། ཨ་མི་རི་ཀ་ འཆར་གཞི་འདི་ལ་བརྟེན་ནས་ང་ཚོ་ད་མི་བྱེ་བྲག་འདི་མང་རག་པ་འདི་གཅིག་བྱས། ད་གསུངས་པ། ད་མཐའ་མ་དེ་ལ་ཡ་ད་ལེའུ་མཐའ་མ་དེ་རེད། ད་འདི་འདི་རེད། ང་པབ་ལིག་སི་ཀུལ་ནང་ལ་ལོ་21་ལས་ཀ་བྱས་པ། ངའི་གཙོ་བོ་ལས་འགན་དེ་བོད་པའི་ཕྲུ་གུ་ཚོ་རོགས་པ་བྱས། དེ་འཛིན་གྲྭ་ནང་ལ་ཕྱིན་པའི་རྗེས་ལ་ཡང་དབྱེ་བ་ཕྱེ་ཡ་ཡོད་མ་རེད་མི། ཨེ་རྒྱ་མིའི་ཕྲུ་གུ་ཚོ་རོགས་པ་བྱས་པ་རེད། ཨེ་རྒྱ་མིའི་ཕྲུ་གུ་རོགས་པ་བྱས་པ་ལ་ཉི་མ་གཅིག་རྒྱ་མིའི་ཕྲུ་གུ་ཞིག་ངས་རོགས་པ་བྱས་པ་རེད། ཁོ་དང་པོ་ཁོ་རང་བེག་པེག་དེ་ཁྱེར་ནས་ངས་རང་ག་ནས་ཡིན་པ་ལ། ང་བོད་ནས་ཡིན། ལམ་སང་ཁོ་རང་བོད་རྒྱ་མིའི་ཁོངས་གཏོགས་རེད་ས། བོད་པ་དེ་གས་དེ་ཁྲག་འཐུང་དགོས་རེད་ས། བོད་པ་དེ་གས་དེ་པགས་པ་བཤུ་དགོས་རེད་ས། ངས་སུས་ལབ་དགོས་འདུག་ལས་ང་ཚོ་རྒྱ་ནག་ལས་འདི་ལབ་དགོས་ཟེར་གྱི་ལབ་དགོས། ཉི་མ་གཅིག་ཡང་རྒྱ་མིའི་བུ་མོ་གཅིག་ཡང་རོགས་པ་བྱེད་དགོས། མོ་བལྟས་སོང་། མི་སྟར་སྐལ་བཟང་བོད་པ་དེ་ཚོ་ངོ་ཚ་ཡ་མི་འདུག་ཟེར། བོད་པ་དེ་ཚོ་རྒྱ་བོད་དེ་ཚོ་ཁྱབ་ཁུ་ཞིག་ཡོད་མ་རེད་ཟེར། ང་ཚོ་རྒྱ་མིས་རོགས་པ་བྱས་ནས་ད་ཁོང་ཚོ་དཔེ་སྐྱིད་པོ་རེད། ད་དུང་དེ་ནི་ཕི་རི་ཊི་བེཊ་ལབ་ཀྱི་འདུག་ཟེར། དེ་དེ་དུས་བསླབ་བྱ་ནང་ལ་ང་ཆབ་སྲིད་སྐད་ཆ་བཤད་ཆོག་གི་མ་རེད། ད་ངས་དགེ་རྒན་ལབ་མེད་པ་དེ་ནི་ཁོང་ཚོ་དཔེ་སྙིང་རྗེ་སོང་། ག་ཚོད་ཁོང་ཚོ་ཧ་གོ་གི་མ་རེད། རྒྱ་མིས་ག་རེ་ངས་ད་ངས་དམ་བཅའ་བཞག་རེད། ང་སློབ་གྲྭ་དེ་ནས་ཐོན་པའི་རྗེས་ལ་ང་འདི་ནས་ལན་རྒྱག་གི་ཡིན། ད་དེ་ངས་ལན་དེ་ལྟ་ན་ཡོད། རྒྱལ་རབས་ལོ་རྒྱུས་ཆ་ནས་བོད་དེ་རང་བཙན་ཡིན་པའི་ཁུངས་སྐྱེལ། ཨ་ནི་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཆ་ནས་བོད་རང་བཙན་ཡིན་པའི་ཁུངས་སྐྱེལ་དེ་ཆ་ཚང་འདི་ནང་བྲིས་བཞག་ཡོད་ཟེར་གྱི་ཡོད་རེད། འདི་ད་གལ་ཆེན་པོ་ཅིག་དང་དེ་བྱས། ད་འདི་འདྲའི་ཅིག་ཐོག་ནས་ཨ་ནི་ང་ཞུ་དགོས་ཡིན་འདུག་ཟེར་བྱས་པ། ད་མཐའ་མ་མཐའ་མ་དེ་ལ་ད་ང་རྒས་ཡོལ་འགྲོ་ཡ་དེ་ནས་མི་འདུག་ཡ། ད་རྒས་ཡོལ་འགྲོ་དུས་ཟེར་ནས་ད་མི་ཁྱེད་རང་རྒས་ཡོལ་འགྲོ་དགོས་རེད། ད་རྒས་ཡོལ་ཕྱིན་ནས་ག་རེ་བྱེད་དགོས་པ་ཟེར་གྱི་འདུག་ག་ད་ངས་རྒས་ཡོལ་ཕྱིན་ཟེར་ང་དེབ་ཅིག་བྲིས་ཀྱི་ཡོད། ང་དེབ་ཅིག་མུ་མཐུད་ནས་བྲིས་ཀྱི་ཡིན་ཟེར་ནས་ད་དེབ་དེ་ཚར་རེད། གཅིག་དེ་ག་རེ་ང་དཔེ་མཛོད་ཞིག་བཙུགས་ཀྱི་ཡིན་ལབ་ཡིན། རྒྱ་མིས་འཁྱོག་བཤད་དཔེ་བྱེད་ཀྱི་འདུག་ཟེར། ང་མེ་མོ་རི་ཡལ་ཧའི་སི་ཀུལ་འགྲོ་བའི་སྐབས་ལ་ངས་དེབ་ཞིག་ལེན་པས། དཱ་ལའི་བླ་མ། དེ་དཱ་ལའི་བསྟན་འཛིན་རྒྱ་མཚོ་དཱ་ལའི་བླ་མ་ལ་དེའི་ནང་ལ་ནོར་འཁྲུལ་དཔེ་མང་པོ་བྲིས་པ་རེད། རྒྱལ་བ་རིན་པོ་ཆེ་མང་པོ་ཞིག་ང་དེབ་དེ་འདྲ་མཐོང་བ་དེ་ངས་ལན་ད་ལན་ལོག་འདུག་ཟེར་ནས་ང་རང་ཚང་མ་ལ་ལན་རྒྱག་ཐུབ་ཀྱི་མ་རེད། ད་དཔེ་མཛོད་ཆུང་ཆུང་ཞིག་བྱུང་ཡག་པོ་འདུག་བསམ་བྱས་ནས་ང་ཕྱག་དཔེ་ཟེར་ཡས་མི་འདི་འདྲ་རེད། དེ་ཁོང་ཚོས་ཁྱེད་རང་དཔེ་ཡག་པོ་འདུག་ཁྱེད་རང་དཔེ་མཛོད་བཙུགས་ཡག་ཡིན་ད་ལ་ཡིན་ནོ། ང་སྒོར་མོ་87་ཞིག་སྤྲད་སོང་། དེ་ངས་དཔེ་མཛོད་ཆུང་ཆུང་ཞིག་དེ་ནས་ང་ཚོ་བཙུགས་བཞག་ཅིག་ཚོགས་པ་ལ་ཕུལ་ཡིན་ལ། ད་འདུག་སེ་བྱས་བྱས་ད་མཇུག་སྒྲིལ་བ་རེད་ཟེར། ཨ་ནི་ད་རིང་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་རྒན་ལགས། ད་འདིའི་རྗེས་ལ་ངས་ད་ལྟ་མེ་ཌི་ལིན་ལགས་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། མེ་ཌི་ལིན་ལགས་ཀྱིས་ད་ལྟ་རྒན་ལགས་ཕྱག་དེབ་ལེའུ་དང་པོ་དེ་ཞུས་དག་གནང་མཁན་དང་ཨ་ནི་ཡང་དཔྱད་ཞིབ་གནང་མཁན་མང་པོའི་གྲས་གཅིག་ཆགས་བསྡད་ཡོད་རེད། མེ་ཌི་ལིན་ལགས་ཐེངས་གཅིག་ནང་ཕེབས་རོགས་གནང་ཞུ་ཡ་ཡིན། Next, I would like to invite Madeline La, who has edited chapter one and also one of the book reviewers. བཀྲ་ཤིས་བདེ་ལེགས། I understand everything. Well, I read the book. Sarah read the book many times, yes. So thank you. My name is Madeline, Madeline Uranik, and I'm really honored to be here today to be a reviewer of this very important book. This book is inspiring, not just to people of Tibetan background, but to non-Tibetans like me also. I can think of three reasons. One, it paints a very big picture, 4,000 years of Tibetan history. But also, it has very small, rich details and stories, like starting school with no shoes or the love for your grandmother. Above all, it's the author Gela's keen observation and the accuracy of history as a living player in the Tibetan struggle. And he has such a modesty and humility. I don't know if that's Tibetan or if that's Gela Kelsang Kunor, but he's very modest. But throughout, his love for the Tibetan cause really shines on every page. When I received this book, I told Gela, "This is not one book. This is three books." And so I think the first book, and it's kind of my favorite, is the story of his family, his memory of his father and grandfather and himself when he's a small child, like shearing the sheep. You say Balchang, Balchin, the big sheep and the one, or hosting the weavers and the tailors who came 3 months before Losar to sew the shoes and the fabrics so that everyone would get new clothes before Losar. And most exciting with the robbers and the criminals who attacked his father on his three business trips to Drangtse and Shalu and Pari to sell what the estate produced. These are really great stories, but they're stories of a life that no longer exists. And so this is so invaluable that he was so smart to ask his father to tell these stories. And I hope all of you will ask your elders of stories. And I hope someday you might also write your book to add to this book. I think that's the most important. Listen to the stories now and take notes like Gela did. The second book is the book that you know, many of you know, after Gela's family leaves Tibet, flees from Tibet, and the first school days in Sekham and Nepal, we see his challenges and his successes and his work directly with the Central Tibetan Administration in Bylakuppe and as a settlement officer in Mungol. These are the real struggles and the decisions that the Tibetan government was making, how to take care of their people. Right now, the American government is discussing how to take care of its people. And it's so fascinating to hear these important decisions made. Then, of course, the resettlement in Osceola, Wisconsin, near Minneapolis and Madison. People know that story. But do people know how important this story is? The question, the big question, can a culture exist cut off from its roots? And will Gela's grandchildren appreciate how hard everyone worked and what they gave up to make this possible? So I think that Gela did such an amazing job of giving credit to so many people. Gela, did you come to America with boxes of notes, all of these names and meetings and dates? I can't imagine how you did this. Well, the third book, of course, is so important, and he's really a brave man because he just decides he'll tell Tibet's big, big story of 4,000 years. As an educator myself, I've studied curriculum development, and I know how hard it is to take a big picture and make it interesting for young people in elementary and middle school and high school. He's done that. This curriculum is not only used here, but also in other diaspora communities. Falsehoods about Tibet, a map of Tibet, show how big Tibet is, and something like reincarnation. It's so difficult to understand, and yet he makes it understandable. So I think an amazing story is the story of the establishment of this language and cultural school and Wisconsin Tibetan Association, this building, Deer Park. I think all of these things really would make a great movie. Don't you think this should be a movie of the Tibetan people starting right here in this room and the stories of everyone? I think that Gela has established the library, and the addition of this book in this library, of course, doubles the value of this library, and soon it will be in libraries all over Wisconsin and the world. Thank you. Congratulations so much. ཐུགས་རྗེ་གནང་མེ་ཌི་ལིན་ལགས། Thank you very much. And so we have about 8 minutes or so. ད་སྐར་མ་8་ཙམ་འདུག་ཨ་ནི་ལགས། So next is, it's an open stage. Anyone wishes to share some reading opinions, and then the next is question and answer session. So kind of we can, you know, continue with that. So please feel, you know, free to come to the podium if you have any reading opinions to share. ད་ང་དང་པོ་རེད་འདུག་བ། ད་དང་པོ་དེ་ངའི་མིང་དེ་དབྱངས་ཅན་ནི་རྟེན་འབྲེལ་ཡག་པོ་རེད་ཤག་དེ་ལ་རྟེན་འབྲེལ་ཡག་པོ་རེད། དེབ་དང་པོ་ཐོན་པ་དེ་རྟེན་འབྲེལ་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་དང་བསམ་ཚུལ་ཞིག་འདུག་ལ། བསམ་ཚུལ་དེ་དང་གི་རྒན་ལགས་ཀྱིས་ནམ་རྒྱུན་ང་ཚོ་སྐྱེ་དམན་ཟེར་ཡ་དེ་ཟླ་བོ་མ་རྣམ་སྨིན་བེད་སྤྱོད་གཏོང་གི་མེད། བསམ་པ་བཏང་ན་ནི་བཏང་གི་ཡིན་གསུངས་སོང་ལ། སྤྱིར་བཏང་སྐྱེ་དམན་ཟེར་ཡ་དེ་ཚིག་དེ་ཕལ་ཆེར་དབུས་གཙང་གཅིག་པུ་ཡིན་པ་འདྲ། མདོ་སྟོད་སྨད་ལ་ཕལ་ཆེར་སྐྱེ་དམན་དེ་མདོ་སྨད་ལ་སྐྱེ་དམན་ཟེར་གི་མ་རེད། ཨ་ནི་བུད་མེད་ཟེར་གི་རེད། ཨ་ནི་སོ་སོའི་སྐྱེ་དམན་ལ་ད་ཨ་ཡེ་ཟེར་ཡ་འདྲ་དང་དེ་འདྲ་ལབ་གི་རེད། ཨ་ནི་སྐྱེ་དམན་བེད་སྤྱོད་གཏོང་གི་མ་རེད། ཅི་སྟེ་ཨ་ནི་སྤྱིར་བཏང་ཡང་མདོ་སྨད་ལ་འདི་འདྲ་བཤད་ཡ་ཅིག་ཡོད་རེད། ད་མདོ་སྨད་གཅིག་པུ་དེ་ཡིན་མ་རེད། མ་དེབ་ནང་ལ་འདི་འདྲ་ཡོད་རེད། རྩོམ་འདི་དེ་ནང་ལ་སྨན་བུ་མོ་ཟེར་གི་རེད། ད་སྨན་བུ་མོ་ལ་དེ་ཚང་མ་ཚང་མ་ད་སྨན་རེད། བུ་མོ་ར་སྨན་བུ་སྨན་བུ་མོ། ད་འདིའི་ལོ་ཆུ་བ་ལ་ག་ས་སྨན་ལ་མེ་ཌི་སིན་ཟེར་གི་རེད་བ། ཨ་རེད། སྐྱེ་དམན་ཟེར་དེ་ད་འདི་ཡོད་ཡོད་པ་རེད། མ་ནི་འདི་ན་དང་རྐྱང་དེ་ཚང་མ་ད་སྨན་ཆུང་ཟེར་ཡོད་མ་ན་སྨན་ཆུང་སྨན་ཆུང་དེ་ཡོད་མ། སྨན་ཆུང་དེ་མ་རེད། ས་མ་ད་མ་ན་སྨན་ཆུང་ཟེར། སྨན་ཆུང་དང་སྨན་བུ་མོ་ཟེར་དེ་ཅིག་རེད། ཨ་ནི་གཉིས་པ་དེ་ར། རྒན་ལགས་ང་གཉིས་ད་ལྟ་ང་སྐྱ་ལོང་འགྲོ་དུས་སྐབས་ལ་མི་ཚེ་ཞིག་དེ་ཚོ་འདྲ་བོ་འདུག་ང་རང་ཡིན་ན་རྒན་ལགས་འདི་རེད་འདུག་རྒན་ལགས་ནི་ཨ་ཅག་ལ་ཨ་ཅག་ལ་འགན་ཐོབ། ཨ་ནི་བུ་ཆུང་ཆུང་ཆུང་གཅིག་བུ་གཉིས་ར་རྐྱང་རྐྱང་ལྟ་དགོས་འདུག་ཨ་ནི་ཁག་པོ་འདུག་ང་རང་ནི་ང་རང་བུ་མོ་གཉིས་ཨ་མ་དེ་ཨ་རི་ལ་ཕྱིན། ཡོ་རོབ་དུ་བ་ཕྱིན། ནི་ལོ་བཞི་ལྔ་ང་རང་ལྟ་ཡིན། ཨ་ནི་དུས་ཚོད་སློབ་གྲྭ་འགྲོ་བ་རེད། ད་ཞོགས་པ་སྔ་པོ་ཡར་ལངས་དུག་ལོག་གོན། ཨ་ནི་བུ་མོ་གཉིས་ཀ་ལ་སྐྲ་བཤད་དགོས་འདུག་སྐྲ་བཤད་དེ་ག་ལ་སྐྲ་འདི་ཚོ་འདི་བཤད་དེ་ག་ལ་ཕར་འགྲོ་དགོས་འདུག་འདི་བཤད་དེ་ག་ལ་འདིར་འགྲོ་དགོས་འདུག་དཀའ་པོ་ཞེ་པོ་བྱུང་བ་རེད་བ། ད་སྐད་ལ་པོ་རེད་འདུག་བ། དཔེ་འདི་ག་ལ་ང་ནང་བཞིན་དཀའ་ངལ་ཞེ་དྲག་བྱུང་བ་ཅིག་མ་རེད། ཨ་ནི་རྒན་ལགས་ངོས་ནས་ད་སོ་སོ་གི་བུ་ཨ་མ་ལ་ད་ཆུང་བ་ཅན་སོ་སོ་བསྡད་རེད་བ། བུ་ད་དཀའ་ལས་ཁག་ཤོས་ག་རེ་བྱུང་ཡ་དེ་དྲི་བ་ཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་ན་རྒན་ལགས་གསུངས་སོང་རེད་བ། དེ་མ་ན་དེ་འཁོད་ཤག་ཨ་ནི་བོད་གཞུང་དང་ཨ་རི་གཉིས་ཀྱི་བོད་པའི་ང་ཚོ་གཞིས་ཆགས་དེ་ཨ་རི་ནང་ལ་སླེབས་དགོས་ཡ་རྒྱུ་མཚན་དེ་དམིགས་ཡུལ་གསུམ་འདུག་གཅིག་ནི་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། ཨ་ནི་གཉིས་ནི་ང་ཚོ་གཞིས་ཆགས་སྲ་བརྟན། རྒྱ་གར་ནས་གཞིས་ཆགས་སྲ་བརྟན་བྱེད་ཡ། ཨ་ནི་གསུམ་པ་ནི་ང་ཚོ་བོད་གཞིས་བྱེས་གཉིས་མཉམ་འཛོམས་བྱུང་ཡ་དེ་གི་དམིགས་ཡུལ་དེ་རེད་གསུང་གི་འདུག་བ། གཅིག་དེ་ག་ལ་ནི་ད་དངོས་གནས་92ནས་འགོ་བཙུགས་ཀྱི་མི་ལོ་30ལྷག་ཙམ་འགྲོ་གི་འདུག་བ། གཅིག་དེ་ད་རྒན་ལགས་ད་ལྟ་འགྲེལ་བཤད་ནང་སྐྱོན་གནང་སོང་། ཨ་ནི་གཞིས་ཆགས་སྲ་བརྟན་ལ་ང་ཚོ་རང་བཙན་ལག་དེབ་དང་ད་བོད་གཞུང་གི་ང་ཚོ་དཔལ་འབྱོར་སྒང་ནས་ང་ཚོ་ཕན་ཐོགས་དགོས། དངོས་གནས་ཕན་ཐོགས་དགོས་འདུག་བ། ད་འདུག་བ་ནི་ང་ཚོ་གཞིས་ཆགས་ལ་སོ་སོ་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། ཨ་ནི་སྲ་བརྟན་ཆེད་དུ་དཔལ་འབྱོར་ཕན་རོགས་སྐྱོར་བྱེད་དེ་མང་པོ་གནང་གི་འདུག་བ། ཨ་ནི་དང་པོ་དེ་རྒན་ལགས་ཀྱི་ངོས་ནས་གི་ད་ང་ཚོ་བོད་མང་པོ་ཅིག་ད་དེང་སང་ཨ་རི་ད་ཡིན་ད་ཡིན། ཨ་ནི་ཡོ་རོབ་དུ་བ་ཕེབས་ཡོད་རེད། ད་རྒྱ་གར་དང་བལ་ཡུལ་ལ་གོ་སྐབས་གཏོང་འགྲོ་གི་འདུག་བ། ཉུང་ངུ་ཕྱིན་རྗེས། ཨ་ནི་དངོས་གནས་དྲང་གནས་ཀྱི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་བྱས་ཏེ་དངོས་གནས་ཀྱི་མི་ལོ་30ནང་ལ་རྒན་ལགས་ཀྱི་འདུག་བ་ལ་ང་ཚོ་ཡག་པོ་བྱུང་ཤག་བསམ་གི་འདུག་ག་འདྲ་བསམ་གི་འདུག་དེ་གཅིག་བྱས། ཨ་ནི་གཞིས་བྱེས་མཉམ་འཛོམས་སྒང་ལ་རེད་བ། དེ་ང་ཚོ་ད་ང་ཚོ་འདི་དང་ངོས་ནས་ང་རང་ཚོ་འདུག་བ་ནི་ཨ་ནི་རིག་གཞུང་གི་ལས་འགུལ་དང་ཆབ་སྲིད་ཀྱི་ལས་འགུལ་འདི་སྤེལ་དུས་སྐབས་ལ་ཕན་ཐོགས་ཡོད་རེད། ཨ་ནི་དེ་བྱས་དུས་སྐབས་ལ་ད་ད་ལྟ་ང་ཚོ་མི་ལོ་60ཐམ་པ་ལྷག་ཙམ་འགྲོ་གི་འདུག་བ། བཙན་བྱོལ་ནང་ལ་སླེབས་རྗེས་ད་ལྟ་ད་ང་ཚོ་གནས་སྟངས་འདི་ཆགས་བསྡད་པ་རེད། ཨ་ནི་དེའི་སྒང་ལ་ད་དངོས་གནས་གཞིས་ཆགས་ཨ་རི་ནང་ལ་སླེབས་ཡ་དེ་དངོས་གནས་ཀྱི་ཕན་ཐོགས་བྱུང་འདུག་བྱུང་མི་འདུག་ཕན་ཐོགས་བྱུང་ན་བྱུང་དགོས་རེད་བ། ཡིན་ན་ཡང་རྒན་ལགས་ཀྱི་བསམ་ཚུལ་ག་རེ་འདུག་དེ་ལ། དྲི་བ་དང་པོ་དེ། ད་ང་ཚོ་ད་ངས་ཆ་བཞག་གི་ན་ང་ནང་ང་ངའི་ད་དེ་སྐྱེ་དམན་ཝའིཕ་ཨ་མི་རི་ཀའི་འགྲོ་བའི་སྐབས་ལ་ངའི་བུ་བློ་བཟང་ཡོད་པ། བློ་བཟང་ལོ་2རེད། བསྟན་དཀར་ལོ་4རེད། བསྟན་དཀར་ད་མ་སུ་རི་བུ་ཁྱིམ་ནང་ལ་ཡོད་རེད། ད་བློ་བཟང་ང་འདི་གའི་ད་ལོ་2རེད་པ། ད་དེ་དུས་ང་མོན་གྷོ་གི་གཞིས་འགོ་རེད། ད་མོན་གྷོ་གི་གཞིས་འགོ་ལབ་དུས་ཙམ་ད་ང་ཚོ་ ཆུ་ཚོད་24ལས་ཀ་རེད་ད། དངོས་གནས་གསུམ་རྒྱུན་ནས་ཁང་ད་གུང་སེང་ཡོད་མ་རེད། ཁེ་ཁེ་ཡོད་མ་རེད། ང་གུང་སེང་དེ་ཞུ་མ་མྱོང་རྩ་བ་ཉིད་ནས། ཨ་ནི་ཕྱོགས་བསྐྱོད་འགྲོ་གི་རེད། ཚོགས་འདུ་འདི་འདྲ་འགྲོ་གི་རེད། ད་ང་སྤུ་གུ་ལོ་2བྱས་པ་ཅིག་ག་འདྲ་སེ་ལྟ་དགོས་རེད་བ། དཀའ་ལས་དཔེ་འཕྲད་སོང་བ། ཐ་མ་ཐ་མ་དེ་ལས་ང་གཉིས་གོ་ཐུག་བྱས་རེད། བྱས་ནས་དེ་ལ་ཧུན་སུར་གཞིས་ཆགས་ལས་ངའི་སྤུན་ཀྱག་བུ་མོ་ཞིག་ལ་ཡིན་ཟེར་བྱས། ད་ཁོ་རང་ཡོང་རོགས་བྱེད་ཟེར་ནས་ཟེར། ཨ་ནི་ཁོ་རང་ཡོང་རོགས་བྱེད་ཟེར་ནས་ཁོ་རང་ཚུར་ཡོང་བ་རེད། བྱས་ནས་ཨ་མཆོག་ལགས་ངའི་དཀའ་ངལ་དེ་འདུག་སེ་སེལ། གཞན་དག་དཀའ་ངལ་ད་དཔེ་མི་སྲིད་དཀའ་ངལ་ཆེན་པོ། འོ་དེ་དུས་ཙ་ནས་ང་ཁོ་རང་བཀའ་དྲིན་ཆེན་པོ་ཡིན་པ་དེ་ཅིག་དཔེ་ཤུགས་ཆེན་པོ་ཞིག་ཚོར་སོང་། གནམ་ཐང་ཕར་སྐྱེལ་ག་ཕྱིན་པ་རེད་པ། གནམ་ཐང་ཚུར་ཕར་སྐྱེལ་ག་ཕྱིན་བྱས་ང་ཚུར་ནང་ཅིག་སླེབས་ར། ནང་སྟོང་པ་རུ་ཞིག་ཞིག་དངོས་གནས་དྲང་གནས་པ་ར། ད་འདི་ནང་བཞིན་ཚང་མ་ལ་བྱུང་ཡོད་ར། ནང་སྟོང་པ་ནང་བཞིན་ཅིག་ཅིག་ཕ་ཚང་གི་འདྲ་བོ་ཞིག་ཨེ་འདྲ་བྱས་པ། ད་ལྟ་བ་ཅིག་ལ་ང་རང་སྤུན་ཀྱག་བུ་མོ་དེ་ར་དེ་རོགས་པ་འདྲ་བོ་དེ་ཞིག་འདུག་སེ་ཅིག་ད་གཉིས་པ་དེ་ལ་ཡང་ལོ་30རིང་ག་ལ་ཡང་ད་ང་ཚོ་ཅིག་ག་ཚོད་ཡིན། ང་རང་ཚོ་ཨ་མི་རི་ཀའི་འཆར་གཞི་འདི་ནང་ལ་ཡོད་པ་ནང་བཞིན་གྱི་ཨེམ་ཆི་ལགས་གསུང་ཡ་ནི་ད་ཅིག་ད་གྲུབ་འབྲས་ཐོན་འདུག་མི་འདུག་ར། དེ་བྱེད་དུས་ད་ངས་འདི་བསམ་གྱི་འདུག་ངས་ཐག་རིང་པོ་བལྟས་པའི་སྐབས་ལ་ཡང་སྤྱི་ཡོངས་ཀྱི་གནས་ཚུལ་ཐད་ནས་དཔེ་མི་སྲིད་གྲུབ་འབྲས་ཡག་པོ་ཐོན་ཤག་པ། དཔེར་ན་ང་རང་ཚོ་སྤུ་གུ་དེ་གའི་དེ་སྲིད་ལ་སྤུ་གུ་ལོ་གཞོན་པ་དེ་གའི་དེ་ལ་ད་ང་ལ་སྤུ་གུ་མཉམ་དུ་ལས་ཀ་མང་པོ་བྱེད་ཀྱི་མང་པོ་མཉམ་དུ་འགྲིག་བསྡད་པ་དེ་ཡིན། དཔེར་ན་ང་གཅིག་མང་ཤོས་གཅིག་ཡིན་གྱི་རེད་པ། ངས་སྤུ་གུ་མང་པོ་མཉམ་དུ་ལས་ཀ་བྱས་པས། ཁོང་ཚོ་བོད་པ་ཡིན་ལབ་ཡོད་པ། ད་འདི་དཔེ་ཤུགས་ཆེན་པོ་ཡོད། ཤ་ཞེན་དཔེ་ཡོད། ད་སྐད་ཆ་བཤད་པའི་སྐབས་ལ་ཡང་ད་ངའི་སློབ་ཕྲུག་རྒན་པ་དེ་ཚོས་བོད་སྐད་ཤེས་ཀྱི་རེད། གོ་གི་རེད། སྐད་ཆ་བཤད་པའི་སྐབས་ལ་ཡང་ད་ཚིག་འདང་མ་འདང་མ་གཏོགས་འདི་རེད། ད་དེའི་རྗེས་ལ་ཡང་སློབ་ཕྲུག་སླེབས་པ་དེ་ག་འདི་བོད་པའི་སློབ་ད་ངའི་གཅིག་པོ་མ་རེད། རྒན་ལགས་རེད། ང་ཚོ་དགེ་རྒན་མང་པོ་ཡོད་པ། དེ་འདྲ་བྱས་ནས་ང་རང་ཚོ་དེ་གཟིགས་ཏེ་ད་ཁོ་ཚོ་སློབ་སྦྱོང་ཡག་པོ་ཞེ་པོ་དེ་འདྲ་དངོས་གནས་སོང་། རྩ་བའི་རྒྱ་གར་ནས་བོད་པ་སློབ་ཡག་པོ་དེ་ཐོན་གྱི་འདུག་ལ། ད་དེ་ལ་ཡང་ད་ང་རང་ཚོ་དེ་ཕ་མ་མང་པོ་ཡོད་རེད། ཕ་མ་གཅིག་གི་ནང་ལ་ཡང་ཀོ་ལེཇ་ཐོན་ནས་ལས་ཀ་ཡག་པོ་བྱེད་ཀྱི་ཡོད་པའི་བྱེད་བཞིན་པའི་སྤུ་གུ་ཡོད་རེད་པ། ཁ་ཤས་གཉིས་ཡོད་རེད། ཁ་ཤས་གསུམ་ཡོད་རེད། ད་གཅིག་ད་མང་ཆེ་ལ་ཡོད་རེད། འོ་འདི་འདྲའི་ཐོག་ནས་ད་དུས་དཔེ་ཡག་པོ་བྱུང་ཤག་པ། ཨ་ནི་དཔལ་འབྱོར་ཆ་ནས་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ང་ཚོ་དཔལ་འབྱོར་གནས་སྟངས་དཔེ་མང་པོ་ཆགས་ཡོད་པ། ད་སྐད་ཡིག་དེ། སྐད་དེ་བོད་པའི་སྐད་དང་ཡི་གེ་དེ། ད་ང་ཚོ་དངོས་གནས་དྲང་གནས་ཤུགས་རྒྱག་དགོས་འདུག་ད་འདི་ཡིན་སེམས་ཤུགས་ཆག་ཡ་མི་འདུག་ད་ངས་ག་རེ་བསམ་གྱི་འདུག་ཟེར་ན། དཔེར་ན། དེ་ལ་ཡ་ཁ་སང་ང་ཚོ་རྒྱ་གར་སླེབས་པའི་སྐབས་ལ་ཡ་ང་ཚོ་ཁྱད་པར་ཞིག་མེད་པ། སྐད་ཤེས་ཀྱི་ཡོད་མ་རེད། བོད་པ་གང་མང་ནང་ནས་གཏམ་བཤད་མ་ཐུབ་ནས་ཤེས་ཀྱི་ཡོད་རེད། དཀའ་ངལ་མང་པོ་ཞིག་རེད། དེ་འདྲའི་གཅིག་ནས་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཆེ་ཆེ་ང་ཚོ་དེ་འདྲའི་ཡག་པོ་ཆགས་པ། ཨ་ནི་རྒྱལ་རབས་ནང་ཆ་བཞག་པ་ཡིན་ནའི་དཔེར་ན་གཉའ་ཁྲི་བཙན་པོ་ག་ཚོད་འདི་གང་ས་གླང་དར་མའི་སྐབས་འདི་བ་ལ་ཡ་ཞེ་པོ་ཞིག་ཉམས་ཆག་བཏང་བ། ཡིན་ནའི་ང་ཚོ་གསོ་ཐུབ་པ་ལ་ཡ། དེ་ནས་རྒྱ་མི་སླེབས་པའི་རྗེས་ལ་ཡ་1960འདི་བ་ལ་ཡ་ཞེ་པོ་ཞིག་མར་ནག་པོ་བཟོས། དགོན་པ་ཚང་མ་གཏོར་བ་རེད། ག་ཚོད་རྩ་མེད་བཟོས་པ་ཡང་ང་ཚོ་སུ་ཡར་བསྐྱར་ཡར་ལངས་ཐུབ་པ། དེ་ལས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ང་དངོས་གནས་དྲང་གནས་པ་ལ། ད་འདི་ལ་ཡ་ལས་འགན་ཆེ་ཤོས་འདི་ཕ་མའི་ལས་འགན་ཕ་མས་བྱེད། གཞུང་གི་ལས་འགན་གཞུང་གིས་བྱེད། ཚོགས་པ་ཚོའི་ལས་འགན་ཚོགས་པས་བྱེད། སོ་སོ་སོ་འགན་འཁྱེར་ནས། ད་ཕ་མའི་ལས་འགན་གཙོ་བོ་འདི་ད་བོད་སྐད་རྒྱག་ཡ་དེ་ཞིག་དང་སྐད་ཆ་བོད་སྐད་རྒྱག་ཡ་དེ། ད་ཡིན་གཅིག་མིན་གཅིག་ད་ག་སྤུ་གུ་ཡོད་པ་དཔེ་གལ་ཆེན་པོ་རེད་ཤག་པ། གཞུང་གི་ད་ཤེས་རིག་ལས་ཁུངས་ནས་ང་ཚོ་ལྟ་རྟོག་གནང་དགོས་འདུག་དེ་གཅིག་པོ་མ་ཡིན་གཟིགས་སྐོར་ཕེབས་ཕེབས་ཁྱེད་ཨོ་ཡག་པོ་འདུག་གཅིག་གཅིག་མ་གསུངས་བྱས་པ། དངོས་གནས་དྲང་གནས་ཁོ་རང་མཐུན་རྐྱེན་སྦྱར་དགོས་དེ་སྦྱར་དགོས་འདུག་ར། དཔེར་ན་ང་ཚོ་སློབ་གྲྭ་གཟའ་མཇུག་སློབ་གྲྭ་ཆ་བཞག་ན་སྤྱི་མཐུན་ཚོགས་པའི་མི་འཛིན་སྐྱོང་ཅན་ཡོད་མ་རེད། ང་ཚོ་མེད་པ། ད་གང་ལྟར་ཆ་ཡང་སློབ་གྲྭའི་ངོས་ནས་དཔལ་འབྱོར་འདུ་འགོད་གནང་གི་འདུག་ར། སློབ་གྲྭ་གཞན་དག་ནས་ཚོ་གཟིགས་དང་། གཞུང་གི་རོགས་རམ་མེད་པའི་སློབ་གྲྭ་སུ་དང་སུ་གཅིག་ཡོད་མ་རེད། འདི་གཅིག་བྱས། གཉིས་པ་དེ་ལས་ངས་སྒོར་གཞས་བརྗོད་ལ་ཨེམ་ཆི་ལགས། སྒོར་གཞས་དེ་ངས་གཅིག་ཡག་པོ་འདུག་བསམ་གྱི་འདུག་ད་དེ་ལྷག་དཀར་ལ་ཡང་སྒོར་གཞས་མང་པོ་ཞིག་འཁྲབ་བསྡད་ཀྱི་འདུག་དེ་ལ་ཡང་བོད་ཆས་གོན་གྱི་འདུག་སོ་དབྱིངས་ཞུགས་མང་པོ་ཞིག་ད་ཡིན་ནའི་དེ་ལ་ཡང་ངས་ད་བསམ་ཚུལ་གཅིག་ག་རེ་ཟེར་ན། ཕ་གིའི་མིའུ་ཟིག་བཏང་། རྐང་པ་དང་ལག་པ་གཡོ་གཅིག་པོ་མ་ཡིན་གཞས་བཏང་འདུག་གཞས་བཏང་པ་ཡིན་ན་གཞས་དེ་བོད་སྐད་ནང་གཏོང་དགོས་ར། དེ་གི་ངས་སྐྱོང་ཕན་གྱི་རེད་བསམ་སོང་། སོ་སོ་ལུས་རྩལ་བྱེད། དབྱིངས་ཞུགས། ཡི་གེ་སྦྱང་། ཨ་ནི་རྒན་བསྟན་ཆོས་ལགས་ང་ཚོ་སྔོན་མ་ཐེངས་གཅིག་ཚོགས་འདུ་ཕྱིན་པའི་མི་ནི་སོ་ཊ་འགྲོ་བའི་སྐབས་ལ་ཡ། མི་ནི་སོ་ཊ་ཁོང་ཚོ་ག་རེ་ལབ་སོང་། ང་ཚོའི་སློབ་གྲྭ་ལ་ཡ་གཞས་བཏང་བའི་སྐབས་ལ་ཡ་ཊེབ་རི་ཀོཌ་བཏང་གི་ཡོད་ཟེར་ལབ་སོང་། ང་ཚོ་གཉིས་ང་ཚོ་རྒན་ལགས་ཡོད་རེད། ང་ཚོའི་སློབ་གྲྭ་དེ་ལ་ཡ། ཚང་མ་སྤུ་གུ་གཞས་བཏང་གི་ཡོད་ཟེར་ཁ་ནས། དེ་འདྲའི་ཊེབ་རི་ཀོཌ་བཏང་གི་མེད་ཟེར་ལབ་ང་ཚོ་དེ། ཨོ་འདི་འདྲས་ཀྱི་ང་ཚོ་དེ་དེ་ཚོ་དེ་གི་བསྒྱུར་བཅོས་བཏང་བ་ཡིན་ན་ཨེམ་ཆི་ལགས་ང་སེམས་ཤུགས་རྒྱུན་ཆག་གི་མི་འདུག་ང་ཚོ་ཚང་མ་ལ་ཧུ་རུ་བུ་རུ་བྱས་པ་ཡིན་ན་གསོ་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ང་འདྲ་བོ་ཡིན་ན་དུས་ཚོད་རྫོགས་ར། ངའི་མི་ཚེ་ནང་གི་ད་98%ཙམ་ད་ཚར་རེད། ད་2%ཙམ་ལྷག་བསྡད་ཡོད་ར། ངས་ད་འགན་འཁྱེར་ཐུབ་ཡ་ག་ཡོད་མ་རེད། ཡིན་ན་ཚང་མ་ལ་ཧུ་རུ་བུ་རུ་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག So initially, our schedule was from 2 to 4, but Gyala insisted on concluding at 3 p.m. But I would like to, you know, with your permission, to extend like 5 to 10 more minutes. So take one or two more questions and then we will conclude it. ཨ་ནི་ང་དྲི་བ་ད་ལྟ་དྲི་བ་ཡོང་བས། Anyone ask questions? བཀའ་འདྲི་གནང་མཁན་ཡོད་ན། ཨ་ནི་ཡ་རྣམ་པ་ཚོ་དགོངས་ཚུལ་གསུང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། ཨ་ནི་དགོངས་པ་བཞེས་ཞུ་བར་ལ་ང་ད་འདི་གཅིག་ཞུ་ཆོག་པ་ཅིག་རྒན་ལགས། With your permission, I would like to share a small thing about རྒན་ལགས་book. ད་ལྟ་ང་རང་ཚོ་དེ་ཕ་མ་མང་པོ་ཡོད་རེད། ཕྲུ་གུ་དཔེ་མང་པོ་ཡོད་རེད། ང་ཚོའི་སློབ་གྲྭ་ལ་དབྱིན་ཇི་སློབ་གྲྭ་འགྲོ་མཁན། ད་ལྟ་བོད་སློབ་གྲྭ་ལ་ཡོང་མཁན་གྱི་ཕྲུ་གུ་ཕལ་ཆེར་70་ལྷག་ཙམ་ཡོད་རེད། ཨ་ནི་དེ་ལས་མང་ང་ད་ལྟ་དེ་ལ་མ་ཡོང་མཁན་ད་ཕྲུ་གུ་ལོ་ཆུང་ཆུང་དེ་འདྲས་ད་ལྟ་དེ་ལ་བཙུགས་མ་རན་པ་དེ་འདྲས་ཡོད་རེད། ཕལ་ཆེར་ཕྲུ་གུ་100་དང་ད་100་བརྒལ་བ་རེད། ང་རང་ཚོའི་MMST ད་དེ་དབྱིན་ཇི་སློབ་གྲྭ་ལ་འགྲོ་མཁན། There are like, I would assume like more than 100 little, you know, kids that goes to the regular English school, the regular school. And end of the academic year, with my little son, I, you know, made a gift to the regular English school teacher, you know, the རྒན་ལགས་book. So this is a very nice way to kind of, you know, share our story. དེ་ད་ལྟ་རྒན་ལགས་ཕྱག་དེབ་འདི་རྒན་ལགས་ཀྱི་སྐོར་གསུངས་ཡོད་རེད། རྒན་ལགས་ཁོ་རང་གི་ཉམས་མྱོང་དང་ཨ་ནི་དགོངས་ཚུལ་ཐོག་ནས་ཕྱག་དེབ་བྲིས་གནང་བ་རེད། ཡིན་ནའི་ཀྱང་ང་ཚོ་མང་ཆེ་ཅིག་སྒྲུང་གཅིག་པ་ཡོད་རེད། So it's a very, very nice way to share our own story, and I would say that most likely most of the teachers, right, English, MMST, Verona, Middleton, you know, I doubt that, you know, they are familiar with our stories. So that's a nice way to share our story. ངས་ད་ལྟ་འཇིགས་མེད་ཀྱི་སློབ་གྲྭའི་དབྱིན་ཇི་རྒན་ལགས་འབྱོར་བ། End of semester སློབ་གྲྭ་ཚར་དུས་ངས་མེ་ཏོག་ཆེན་པོ་ཅིག I bought a big, you know, flower, and then also རྒན་ལགས་book as a present and thanking, you know, for being his teacher. So ཕ་མ་ཚོ་ཚང་མས་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་དགོངས་པ་བཞེས་རོགས་གནང་། སྤྲད་པ་ཡིན་ན་གལ་ཡོད་པ་འགྲིག་རེད་བ། འདི་ནང་ཆབ་སྲིད་ཤུགས་ཆེན་པོ་ཡོད་མ་རེད་བ། མདུན་དེ་ལྟ་དེ་མི་སྒེར་གཅིག་གི་མི་ཚེ་ཡིན་པའི་འདྲ་པོ་འདྲ་བྱེད་པ་རེད་བ། ཡིན་ནའི་ནང་ལོགས་ལ་ནང་དོན་ལ་ཨ་ནི་ང་རང་ཚོ་ག་ནས་ཡོང་མ་ཡོང་། ཕ་མེས་ནས་བརྒྱུད་པའི་ལོ་རྒྱུས་ག་རེ་རེད། ད་ལྟའི་གནས་སྟངས་ག་རེ་རེད། མ་འོངས་པ་ག་རེ་ཆགས་ཀྱི་རེད། འདི་ཆ་ཚང་འདི་ནང་ལ་ཡོད་རེད་བ། འདི་ཡོད་དུས་ཙམ་པ་ལ་གཅིག་གི་བརྙན་པའི་གི་ཚུལ་དུ་སྤྲད་པ་ཡིན་ནའི་རྒན་ལགས་ཚོ་གི་ཕྲུ་གུ་ཆུང་ཆུང་ལ་འགྲེལ་བཤད་རྒྱབ་ཐུབ་མི་འདུག་ཁོང་ཚོས། ངས་འཇིགས་མེད་ལ་ཁྱེད་རང་གི་སྐོར་གྱི་ཁྱེད་རང་དབྱིན་ཇི་སློབ་གྲྭའི་རྒན་ལགས་འགྲེལ་བཤད་རྒྱབ་ལབ་དུས་ཙམ་པ་ལ་ཁོ་ངོ་ཚ་གཅིག་རེད། སྙིང་རྗེ། ཕྲུ་གུ་ལོ་ཆུང་ཆུང་རེད། ཐུབ་མ་རེད་བ། ཡིན་ནའི་ཕྱག་དེབ་དེ་བརྙན་པ་སྤྲད་པ་ཡིན་ན་དཔེ་མི་སྲིད་པའི་ད་ག་རང་གི་དེབ་ཀྱི་ཁ་གྲག་གི་རེད་བ། The book will do the talking about who you are, where you come from. རེད་བ་མ་རེད་བས། འདི་འདྲ་ཅིག་ཡིན་གཅིག་མིན་གཅིག་འདི་གལ་ཆེན་པོ་ཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། འདི་ཡིན་གཅིག་མིན་གཅིག་འདི་རྒན་ལགས་ཀྱི་ཡང་ཕྱག་དེབ་འདི་བཙོང་འདྲེན་གནང་ཡ་ངས་ཞུ་མེད་ད་རེད་བ། འདི་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ད་གཞན་པ་བཀའ་འདྲི་གནང་མཁན་ཡོད་ན་ཨ་ནི་ཕྱག་བརྐྱང་རོགས་གནང་། Any comments? Anybody? ཡོད་པས། བཀའ་འདྲི་གནང་མཁན་ཡོད་ན། ད་ལྟ་ངས་དེབ་བྲིས་ཡ་དེ། ང་དེབ་དེ་བྲིས་ནས་དངུལ་བཟོ་ཡ་དང་། ཅིག་གི་དེབ་དེ་བྲིས་ནས་སྐད་གྲགས་ཆགས་ཀྱི་རེད་ཟེར་ཡ་དང་། འདི་འདྲའི་བསམ་བློ་བཏང་ན་སྐད་གྲགས་ད་ཆགས་པ་རེད་ཡོད་མ་རེད། མི་ཚེ་རྫོགས་ཚར་སྐད་གྲགས་ག་རེ་ཆགས་པ་རེད། དངུལ་སྐད་ག་རེ་ཆགས་པ་རེད། ད་ང་ལོ་ང་དངུལ་དགོས་ཡ་གལ་མི་འདུག་ཨ། ད་དེ་ནས་ཕྲུ་གུ་ཚོ་ནས་ཅིག་ཐག་གཅོད་དགོས་ན་འདི་འདྲའི་རྩ་བ་ཉིད་ནས་མེད། ལོ་གཞོན་པ་དེ་གས་དེ་ངས་ལོ་གཞོན་པ་མཉམ་དུ་ལས་ཀ་མང་པོ་བྱས་པ་ར། ཁོ་ཚོ་སེམས་ཤུགས་དཔེ་ཆེན་པོ་ཡོད། དཀོན་མཆོག་རེད་ད། བོད་སྐད་ཤེས་ནས་རེད་མ་ཤེས་ནས་རེད་བ། ང་བོད་པ་ཡིན་ལབ་ཡ་དེ་ལྟ་རྒྱུ་ནི་རྩ་བ་ཉིད་ནས་ཉམས་ཡག་མ་རེད། ད་ཁོང་ཚོ་བོད་པ་ཡིན་ལབ་དེ་ཤེས་པ་དེ་ལ་ལོ་རྒྱུས་ཧ་གོ་དགོས་འདུག་ལོ་རྒྱུས་ང་ཚོ་མ་ཤེས་ན་ཁོང་ཚོ་ཤེས་ཀྱི་མ་རེད་བ། ད་སུའི་ནོར་འཁྲུལ་རེད། དེ་ང་ཚོའི་ནོར་འཁྲུལ་རེད། དེ་ནོར་འཁྲུལ་ཁ་ནས་གཅིག་པོ་བཤད་དགོས་ནས་ཁ་ནས་དེབ་དེ་ཐོག་ལ་བཀོད་པ་ཡིན་ན། ད་ངའི་དེབ་དེ་གཅིག་དེ་དེབ་དེ་སུས་ཀློག་ནས་ཀློག་ཐུབ་ཀྱི་རེད། རྣམ་པ་ཚོ་དབྱིན་ཇི་ཤེས་ཀྱི་ཡོད་ན་དེབ་དེ་དཔེ་ལེང་གུ་ཨེཇ་སྐད་ཆ་བཤད་པ་ནང་བཞིན་བྲིས་ཤག་བྱས་ནས་མ་འོངས་པ་ལ་ཡང་བོད་པའི་ཕྲུ་གུ་ཆུང་ཆུང་དེ་ཚོས་ད་བོད་པའི་སྐོར་ལ་གནས་ཚུལ་ཤེས་དགོས་འདུག་བསམ་ནས་དེབ་དེ་ཀློག་པ་ཡིན་ན་ཤེས་ཀྱི་རེད། དངོས་གནས་རྒྱ་མི་མཉམ་དུ་རྩོད་རྒྱག་པ་བྱུང་ན་དེབ་དེ་ཀློག་པ་ཡིན་ན་ཁ་ལ་མཛུབ་བཙུགས་བསྡད་པ་མ་རེད། དངོས་གནས་ལན་རྒྱག་ཐུབ་ཀྱི་རེད། ད་ལྟ་གལ་ཆེ་ཤོས་ཅིག་བོད་པའི་ཡང་སྲིད་སྐོར་དེ་བ། ད་ང་ཚོ་ད་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་སྐབས་དེ་བས་ད་ང་ཚོ་ད་ལ་རྒྱབ་ནས་བསྡད་ཀྱི་མ་རེད། ད་ཁྱེད་རང་ཚོ་ལོ་གཞོན་པའི་སྐབས་དེ་བས་བསྡད་ཀྱི་རེད་བ། ད་དེ་འདྲའི་སྐོར་ལ་ཡང་ད་ཡང་སྲིད་སྐོར་ལ་རྒྱ་མིས་དེ་འདྲ་ལབ་ཁྱེད་ཚོ་ག་རེ་ལན་ག་རེ་ཡོད་ལབ་ན་ལན་དེབ་དེ་ནང་ལ་ཡོད་རེད། ད་ལྟ་ཁོ་ན་རྒྱག་ཡ། ད་ཡང་འདི་དེབ་དེ་ང་དཀོན་མཆོག་གསུམ་དེ་མ་ད་ང་རང་གི་དོན་དག་གཅིག་ཡང་མེད། ང་ཕྲུ་གུ་ཆུང་ཆུང་ཡ་ལ་མིག་ཁྲིད་ནས་ཁྱེད་རྣམ་པ་ཚོ་ཐུགས་འདོད་ཡོད་ན་ནི་གཟིགས་རོགས་གནང་བ། ཨ་ནི་ང་ད་ལྟ་ད་མེད་ན་རུ་ང་ཡང་ཅིག་འབོད་སྐུལ་ཞུ་ཡ་ཅིག་འདུག་འབོད་སྐུལ་ཞུ་ཡ་ཅིག་འདུག་འབོད་སྐུལ་ཞུ། འབོད་སྐུལ་ཞུ། འབོད་སྐུལ་ཞུ། ཏང་ནས་དྲི་བ་བཏང་ན་ཡག་པོ་འདུག་བ། རྒན་ལགས། གློག་རྫས་རྫོགས་འགྲོ་འདུག་ད་གློག་རྫས་རྫོགས་ཚེ་རྫོགས་འགྲོ་ས་རེད། ཨ་ནི་ད་རྒན་ལགས་ཏང་གི་ངོས་ནས་ཡང་ཅིག་རྟེན་འབྲེལ་ཞུ་ཡ་ཡིན། ཨ་ནི་ད་རྒན་ལགས་ཏང་གིས་གསུངས་སོང་། ད་ང་རང་གི་མི་ཚེ་རྦད་དེ་ད་བརྒྱ་ཆ་གི་2 མ་གཏོགས་ད་ལྷག་ཡོད་མ་རེད། ད་རྫོགས་འགྲོ་བ་རེད་གསུངས་སོང་། ཨ་ནི་ད་ལྟ་གི་དེབ་དེ་ང་ཚོ་ད་ཐོག་མ་དེ་རེད། རྒན་ལགས་ཀྱི་ངོས་ནས་ཏང་གི་ཆམ་པ་ལ་སོང་བ་ནང་བཞིན་དེབ་ཀྱི་ང་ཚོ་ང་རང་ཚོ་མི་ཚེ་ད་ཨ་ནི་སྐད་ཆ་བཤད་བཞག་པ་རེད་གསུང་གི་ཡོད་རེད་བ། གལ་ཆེན་པོ་དེ་འདྲ་ཆགས་ཡོད་རེད། ཨ་ནི་རྒན་ལགས་ཀྱིས་ད་ལྟ་དབྱིན་ཇི་ནང་ལ་བྲིས་པ་དེ་ག་ལ་ཨ་ནི་བོད་ཡིག་ནང་ལ་བསྒྱུར་ཡ་གི་ཆ་ཞིག་ཡོད་ན་མེད་ན། ཨ་ནི་བོད་ཡིག་ནང་ལ་ད་ལྟ་ད་མི་ཚེ་བརྒྱ་ཆ་2་ལྷག་དེ་ག་ལ་ད་ལྟ་དུས་ཚོད་འདུག་བ། ཨ་ནི་དེབ་དེ་དངོས་གནས་བོད་ཡིག་ནང་ལ་དངོས་གནས་བརྩམས་ཐུབ་པ་ཡིན་ན་ང་ལྟར་བ། ཨ་ནི་རྡ་རམ་ས་ལ་དཔེ་མཛོད་ཁང་ཐོག་ལ་པར་སྐྲུན་གནང་། ཨ་ནི་བོད་ཡིག་ནང་ལ་དངོས་གནས་ཀྱི་ཡང་གལ་ཆེན་པོ་ཞིག་རེད་བ། ཨ་ནི་ང་ཚོ་མི་རབས་ཤིག་མི་རབས་ཤིག་མ་ཤེས་མ་རེད། ད་ཅིག་ཅིག་ནང་བོད་ནང་ལ་ཕེབས་ཐུབ་རེད་བ། དེ་འདྲའི་སྒང་ནས་ནི་དེ་འགྲོ་དགོས་ཤེས་རེད་བསམ་ནས་ཐུགས་རྗེ་ཆེ། ཧེ་ལོ། ད་ཅིག་ས་རང་། བོད་ཡིག་ནང་ལ་བསྒྱུར་ཡ་བྱ་བ་ཅི་སྟེ་ང་བསྒྱུར་ད་ཐུབ་ས་རེད། ཁ་སང་ངས་ད་ལྟ་སློབ་གྲྭ་ནང་ལ་ངའི་ལས་འགན་ཁོ་རང་བོད་ཡིག་དང་དབྱིན་ཇི་བསྒྱུར་ཡ་རེད་བ། ད་ཡིན་ནའི་ངས་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དེབ་བྲིས་ཡ། ང་ཚོ་དངོས་གནས་དྲང་གནས་ངས་དེབ་དེ་མཚམས་མཚམས་ང་ཆུ་ཚོད་དང་པོ་དེ་བ་ལངས་ནས་བྲིས། ཧོབ་ཁ་ལ་བྲིས་ཀྱི་འདུག་ཨ། དེ་དྲན་པ་དེ་ལམ་སང་མ་བྲིས་ན་བརྗེད་ཀྱི་འདུག་ཨ། ད་བོད་ཡིག་ནང་ལ་བྱེད་པའི་སྐབས་ལ་ཡང་ཁ་ཤས་ཅིག་ལ་ངས་མི་ཚེ་དག་ས་མ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་ནི་སྤྱི་མཐུན་ཚོགས་པའི་གསལ་བསྒྲགས་མགྱོགས་པོ་མགྱོགས་པོ་གཅིག་གནང་རོགས་ཞེས་གསུངས་འདུག་ད་ལྟ་འཁྲུངས་སྐར་གྱི་སྐབས་ལ་ང་ཚོ་འདི་ཡོད་རེད། རྒྱལ་བ་རིན་པོ་ཆེའི་ཕྱག་དེབ་གསར་པ་ད་གསར་ཤོས་རེད་བ། ཨ་ནི་བོད་དང་བོད་མིའི་མགྲིན་ཚབ། The Voiceless, The Voice for the Voiceless རེད་བ། ཨ་ནི་འདི་ད་ལྟ་ད་ཚོང་འགྲེམས་ཞུ་དགོས་མ་རེད། འཁྲུངས་སྐར་སྐབས་ལ་ཚོང་འགྲེམས་ཞུ་ཡ་རེད། རྣམ་པ་ཚོས་གང་མང་མང་གཟིགས་རོགས་གནང་། ཨ་ནི་དེ་དང་ད་ལྟ་དེ་གོ་སྟོན་གྱི་ཕྱག་འཁྱེར་ཊི་ཀེ་ཊི་མང་པོ་ད་ད་ལྟ་སྔོན་ལ་ཡང་བཙོང་གི་ཡོད་སོང་། ཏོག་ཙམ་གོང་ཁེ་འདུག་རྣམ་པ་ཚོས་ཨ་ནི་ཡང་རྒྱབ་སྐྱོར་གྱི་དགོངས་པ་བཞེས་བྱས་གང་མང་མང་གཟིགས་རོགས་གནང་། ཐུགས་རྗེ་ཆེ། ང་ཚོ་དེ་མཚམས་ཞུ་བཞག་གི་ཡིན། རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གསོལ་ཇ་དང་ཞལ་ཏོག་ཡོད་སོང་འདུག་རྒན་ལགས་ཀྱིས། Thank you very much རྣམ་པ་ཚོ། 90་སེང་གེ་དཀར་མོ་འདྲ་ཡིན། སེང་གེ་དཀར་མོ་ད་དུང་ལ་ཡུ་རེ་ཡུ་རེ་ཡ་ལ་གེ་ཡོད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། དེ་ནི་གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་སྐྱིད་རེད། ངའི་བླ་མ་འོ། དགུང་ལོ་ལ་90། དགུང་ལོ་90་དགུང་གི་ཉི་མ་འདྲ་ཡིན། དགུང་ཉི་མ་འོ། ད་དུང་ལ་དྲོ་སྐྱིད་དྲོ་སྐྱིད་ཡ་ལ་ཁྱབ་ཡོད།